བྱམས་བརྩེ་ཟེར་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same. Same human being. Mentally, emotionally, physically, we are same. We can develop sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་དགོངས་གཞི་འདིའི་ཐོག་ལ་ཡ་དམིགས་བསལ་ཆེད་སྒྲིག་ཞུས་པའི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ན། ༸གོང་ས་མཆོག་གི་དགོངས་གཞི་འདི་དང་འབྲེལ་བའི་ཐོག་ལ་ཡ་བསླབ་གཞི་གཏན་འབེབས་སྐོར་དང་། ལྷག་པར་དུ་བསླབ་གཞི་འདི་སློབ་ཁྲིད་གནང་ཕྱོགས་སོགས་ཀྱི་ཐད་ལ་ཡ་དགེ་བཤེས་ལྷག་རྡོར་ལགས་དང་ལྷན་དུ་བཅར་འདྲི་ཞུ་གི་ཡོད། དགེ་བཤེས་ལྷག་རྡོར་ལགས་ཡིན་པ་ཡིན་ན། དེ་སྔ་དུས་ཡུན་རིང་པོ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་གནང་ཡོད་པ་རེད། ད་ལྟའི་ཆ་ལ་ཡ་དགེ་བཤེས་ལགས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་རེད། དགེ་བཤེས་ལྷག་རྡོར་ལགས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ངས་ད་རིང་དང་ཐོག་དེ་ལ་ཡ་བརྗོད་གཞི་གཙོ་བོ་ད་ཨེ་མོ་རི་ནང་ལ་ཡ་འདི་ལོའི་སྤྱི་ཟླ་10པའི་ནང་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ད་བསླབ་གཞི་གཏན་འབེབས་གནང་ལ་ཉེ་བ་ཅིག་ཆགས་བསྡད་ཀྱི་ཡོད་དུས། འདིའི་སྐོར་ལ་ཡ་དྲི་བ་མ་ཞུས་གོང་དང་ཐོག་དགེ་བཤེས་ལགས་སྐུ་སྒེར་ལྟ་བུ་ཡིན་ན། ཨ་ནི་ཕྱི་ལོ་1989ནས་2005བར་ད་ཡས་མས་བར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་གནང་ཡོད་རེད། དགེ་བཤེས་ལགས་གཟིགས་ཕྱོགས་ལ་ཡ་༸གོང་ས་མཆོག་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡས་ཅིག་རེད་བ་ལ། ཨ་ནི་དགོངས་པ་འདི་ད་ཅིག་ཐོག་མར་ག་དུས་ནས་ཅིག་བཞེས་འགོ་བཙུགས་ཡོད་པ་དགོངས་གནང་གི་ཡོད་ན། ད་དེ་ལབ་ཁག་པོ་འདྲ་ཅིག་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་གསུང་དེ་ཅིག་ལ་ང་ཚོས་དུས་རྟག་ཏུ་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ཟེར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་ན། དེ་ཁ་ཙམ་མིན་པར་སེམས་ཅན་ཐམས་ཅད་ལ་ཕན་ཡས་ཀྱི་ལག་ལེན་ཐོག་ལ་ཅིག་བྱེད་དགོས་རེད་བ་ཟེར། དེ་ད་ནང་ཆོས་དང་ཐེག་པ་ཆེན་པོའི་གི་ད་བསླབ་བྱ་དགོངས་གཞི་དེ་ད་སྐུ་མདུན་སྔོན་མ་ནས་ཡོད་ཡོད་པ་རེད་བ། དེ་འདྲ་ཡིན་དུས་ད་དགོངས་གཞི་འདི་གཞི་བཞག་བྱས་ནས་ད་ཅིག་ཚན་རིག་དང་ནང་ཆོས་གོ་བསྡུར་བྱེད་ཡས་ཡིན་ན་རེད། དེ་མིན་ན་ག་འདྲ་འདྲ་ཅིག་ཡིན་ན་ད་སྤྱི་པ་ལ་མང་ས་དེ་ལ་ཕན་ཡས་ག་རེ་ཡིན་ན་དེ་དགོངས་པ་ཤུགས་ཆེན་པོ་ད་དུས་ཚོད་འདི་འདྲ་ཅིག་ལ་འགོ་ཚུགས་རེད་ཞུ་ཡས་མི་འདུག་སྟེ། དེ་རྒྱུན་རིང་པོ་ནས་སྐུ་མདུན་ཐུགས་ལ་དེ་ཡོད་རེད་བསམ་གྱི་འདུག། ཨ་ནི་དེའི་སྒང་ལ་དེང་སང་གི་འཛམ་བུ་གླིང་ནང་ལ་ད་ཁོར་ཡུག་ཉམས་ཆག་འགྲོ་ཡས། ཨ་ནི་ལུང་པ་ཕན་ཚུན་ནང་ལ་ད་ཟེར་རེས་རྒྱག་རེས་ཤོར་ཡས་དང་དེ་འདྲའི་རྙོག་དྲ་མང་པོ་བྱུང་བྱུང་བསྡད་དུས། ཨ་ནི་སྐུ་མདུན་དེ་དགོངས་པ་བཞེས་བྱས་ནས་ད། The 20th century was century of bloodshed. 21st century should be century of dialogue གསུང་གི་འདུག་བ། བྱེད་དུས་ད་ཞི་བདེ་དང་འཆམ་མཐུན་ཐོག་ལ་བསྡད་ཐུབ་ཡས་ཅིག་དེ་འདྲའི་དགོངས་པ་བཞེས་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཅིག་ད་རིམ་པས་རིམ་པས་ག་བ་ཡིན་ན་ཕྱི་དངོས་པོའི་གི་དེ་ཁོ་རང་རྗེས་ལ་ཕྱིན་ནས་ཨ་ནི་བཟང་སྤྱོད་ཉམས་ནས་དཀའ་ངལ་མང་པོ་ཅིག་ཡོད་པ་གཟིགས་བསྡད་དུས། ད་བཟང་སྤྱོད་དགོས་འདུག་བཟང་སྤྱོད་དགོས་འདུག་ཟེར་གསུང་ཡས་དེ་ཡང་རྒྱུན་རིང་པོ་ཞེ་པོ་ཕྱིན་ས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་སྐུ་མདུན་བཀའ་སློབ་ག་དུས་གནང་ན་ཤུགས་བྱས་ཏེ་ཡ་རབས་སྤྱོད་བཟང་བྱེད་དགོས་རེད་གསུངས་བསྡད་ཀྱི་འདུག་བ། གསུངས་བསྡད་ཀྱི་འདུག་བ། དེ་སྤྱོད་ཚུལ་དགོངས་པ་ནང་ལ་ཡོད་ཡོད་པ་རེད། ད་འཛམ་བུ་གླིང་སྤྱིའི་ནང་ལ་ཡ་རབས་སྤྱོད་བཟང་ཟེར་དེ་བཀའ་མོལ་གནང་ཡོང་དུས། ད་དེ་ག་དུས་ཚུགས་མེད་ངས་ཏག་ཏག་བཤད་ཁག་པོ་རེད་དེ། ཕལ་ཆེར་ང་སྐུ་སྒེར་ཡིག་ཚང་ཡོད་དུས་ད་དུས་དུས་ནས་དགོངས་པ་ཕལ་ཆེར་ཡོད་ཡོད་པ་འདྲ་ཅིག་ཡིན་ས་རེད། དཔེར་ན་དེ་རྗེས་དེ་བ་ལ་ད་ད་ལྟ། ཁྱེད་རང་སྐུ་སྒེར་ཡིག་ཚང་ཡོད་གསུངས་འདུག་ག་ལ། 89། 89རྗེས་ལ་རེད་བ། 89རེད། 89རྗེས་ལ་རེད་བ། དེ་བྱེད་དུས་དེ་རྗེས་དེ་བ་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། སྔོན་ལ་ཕལ་ཆེར་ཕྱག་དེབ་དེ་ཚོ་ཐོན་སོང་ང་། དེབ་ཆུང་དེ་ཚོ་ཐོན་སོང་ང་། སྙིང་རྗེ་དང་མི་སྒེར་ཟེར། Compassion and Individual ཟེར་བ་དང་། Global Responsibility ཟེར་བ་དང་། Human Approach to World Peace ཟེར་དེ་ཚོ་བྲིས་གནང་སོང་ང་། འདི་སྤྱི་ལ་ཕན་རང་གི་བྲིས་གནང་སོང་ང་། ཆོས་ཀྱི་གལ་ཡོད་མ་རེད་དེ་ན། ཨ་ནི་རིམ་པས་རིམ་པས་ད་ལྟ་དེ་ག་རེ་ཟེར། Ethics for the New Millennium སྟོང་ལོ་གསར་པའི་ནང་གི་ཨ་ནི་བཟང་སྤྱོད་ཉམས་ལེན་སྐོར་ལ་བྲིས་གནང་སོང་། ད་དེ་མི་སྤྱི་ལ་ཕན་རང་དགོངས་པ་བཞེས་རེད། ད་དེ་དུས་ད་ལྟ་secular ethics རང་གི་ཐ་སྙད་ཞིབ་པོར་བེད་སྤྱོད་བཏང་ཡོད་མེད་ངས་གསལ་པོ་ཅིག་དྲན་གྱི་མི་འདུག་ཕལ་ཆེར་ཞེ་དྲག་རང་མེད་བསམ་པ་འདྲ་ཅིག་ད་དེ་མཇུག་ནས་ཨ་ནི་ད་ལྟ་secular ethics ཟེར་དེ་ཕལ་ཆེར་ང་སྐུ་ཡིག་ཚང་ཡོད་པའི་སྐབས་དེ་བ་ནས་ད་བེད་སྤྱོད་བཏང་ཡིན། དེ་བལྟས་བྱས་ནས་དུས་ཕྱིས་སུ་གང་ལ་གང་འཚམ་ང་འདི་བ་དཔེ་མཛོད་སླེབས་ཚར་བའི་རྗེས་དེ་བ་ལ་བེད་སྤྱོད་བཏང་ཡ་དེ་ཤུགས་ཆེན་པོ་དེ་གནང་ནས་ས་ཆ་མང་པོ་ལ་བཀའ་སློབ་གནང་སོང་ང་། དེ་འདྲས་བྱས་ནས་ཨ་ནི་ག་རེ་ཟེར་བ་རེད། ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་ཡང་རྒྱ་གར་གྱི་མཛད་རིམ་གཞིར་བཞག་བྱས་ནས་བཀའ་གནང་ཡ་འདུག་བྱུང་སོང་ང་། འོ་དེ་འདྲས་འདྲ་ཞིག་རེད། དགེ་བཤེས་ལགས། ང་ཚོས་མར་ཕྱི་མིག་གོང་ས་མཆོག་གི་མཛད་འཕྲིན་ལ་ཡ་མར་ཕྱི་མིག་བལྟས་ཡོང་དུས། ད་རིང་སང་ཉིན་མཁས་པ་ཚོའི་ནང་ལ་ཡ་Contemplative Science ལབ་ནས་གསུང་གི་འདུག་ནང་པའི་ལྟ་གྲུབ་དང་ཚན་རིག་པའི་དབར་ལ་ཡ་ད་ཅིག་འབྲེལ་བ་ད་དམིགས་བསལ་བ་ཅིག་དང་ཅིག་ག་ཞུ་དགོས་རེད། དེ་འདྲའི་གི་ལས་རིམ་གསར་པ་འདི་ཨ་ནི་གོང་ས་མཆོག་སྐུ་སྒེར་གྱི་ད་གསར་གཏོད་ཅིག་ལ་ཡ་ངོས་འཛིན་གནང་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ད་ལྟ་Secular Ethics ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པ་འདི་ཨ་ནི་དགེ་བཤེས་ལགས་ཀྱི་གཟིགས་སྣང་ལ་ཡ་ཨ་ནི་ཅིག་དཔེར་ན་མཁས་པ་དང་སྐྱེས་བུ་དམ་པ་སོ་སོའི་གི་ཡང་ཅིག་ཐུན་མོང་མ་ཡིན་པའི་བཞེད་ཕྱོགས་དེ་འདྲ་ཡོང་གི་འདུག་བ་ལ། འདི་Secular Ethics ད་ལྟ་ཆོས་ལུགས་ལ་མ་བརྟེན་པ་གསུང་ཡས་འདི་གོང་ས་མཆོག་ཉིད་རང་གི་ཨ་ནི་ཅིག་དགོངས་བཞེད་ཡིན་པ་ཡ་དགོངས་གནང་གི་ཡོད་ན། ད་ལྟ་དང་པོ་ཁྱེད་རང་གིས་ད་ལྟ་Contemplative Science ཟེར་དེ་སྐུ་མདུན་གྱིས་གསར་པ་བཟོས་པ་ད་ཕལ་ཆེར་མ་རེད། དེ་ཚོ་ད་མི་མང་པོ་གིས་དེང་སང་ཕྱོགས་གཅིག་ལ་ཚན་རིག་དགོས་ཀྱི་ཡོད་རེད། ཕྱི་ལོགས་ཀྱི་འཕྲུལ་ཆས་ཐོག་ནས་བརྟག་དཔྱད་བྱས་ནས་ཚན་རིག་དགོས་ཀྱི་རེད། ཕྱོགས་གཉིས་པ་དེ་ལ་ནང་གི་སྒོམ་སྒྲུབ་ཀྱི་ཉམས་ལེན་ཐོག་ནས་ཡང་inner science ཟེར་གྱི་འདུག་བ། དེ་དགོས་ཀྱི་འདུག་དེ་གཉིས་མཉམ་དུ་འགྲོ་གི་འདུག་ཟེར་ཏེ་ད་མི་མང་པོ་བསམ་ཚུལ་ནང་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྐུ་མདུན་དགོངས་གཞི་དེ་ཚོ་ཕར་འགྲེལ་བཤད་རྒྱབ་དུས་ཡོད་ད་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་བཏང་གི་ཡོད་རེད་བ། གཞན་སྐུ་མདུན་རང་གི་ཐ་སྙད་ཕལ་ཆེར་གསར་པ་བཟོས་པ་དེ་འདྲས་ད་གང་ཡང་མ་རེད། ད་ནང་བཞིན་ད་ལྟ་Secular Ethics ཟེར་དེ་སྐུ་མདུན་གྱི་ཐ་སྙད་གསར་པ་བཟོས་པ་གང་ཡང་མ་རེད། སྐྱབས་མགོན་རིན་པོ་ཆེ་གཅིག་ཐ་སྙད་གསར་པ་བཟོས་ནས་འདི་ངའི་ཡིན་གཅིག་ཡིན་ཟེར་གཅིག་མཉེས་པོ་ཡང་ཡོད་མ་རེད། དྲང་པོ་བཤད་ན། ངས་བྱས་ཡིན་གཞན་དག་བྱས་མི་འདུག་ཟེར། ངས་རྩ་བ་འགོ་བཙུགས། ང་ཚོ་གཞན་དག་ཡིན་ན་ངས་ཐོག་མ་བྱས་ཡིན་ཟེར་ཞིབ་པར་གསུང་གི་འདུག་སྐུ་མདུན་རྩ་ནས་གསུང་གི་མ་རེད་དེ། ངས་བྱས་ཡོད་རྩ་ནས་གསུང་གི་མ་རེད། སྐུ་མདུན་གྱིས་ཁོ་དངོས་གནས་ག་རེ་ཕན་གྱི་འདུག་ད་དེའི་སྒང་ལ་ཤུགས་རྒྱབ་ཀྱི་འདུག་བ། བྱས་ཙང་ད་ལྟ་Secularism ཟེར་དེ་ཚོ་ད་ལོ་མང་པོ་གོང་ནས་ད་ལྟ་ཨ་མི་རི་ཀ་དང་ཧྥ་རན་སི་དང་དེ་ཚོ་ནང་ལ་བེད་སྤྱོད་བཏང་ནས་ཡོད་པ་རེད། ཅར་ཆི་དང་སི་ཊེ་ཊི་ཟེར་མཁན་དེ་ཁ་ཁ་བྱས་ནས་ཆོས་གཅིག་པུ་གིས་ད་འགྲིག་གི་མི་འདུག་རེད་བ། ཨ་ནི་ཁོ་ཆོས་དང་འབྲེལ་བའི་གི་བཟང་སྤྱོད་དེ་འགྲིག་གི་མི་འདུག་དེའི་དཔེ་དེ་ཟུར་དུ་སི་ཊེ་ཊི་གིས་སྟངས་འཛིན་བྱེད་དགོས་འདུག་ཟེར་རེད་བ། ད་ཆོས་ལུགས་ཀྱི་བཟང་སྤྱོད་སྤེལ་ཡས་དེ་ཚོ་སྔོན་མ་དེ་ནས་སྟངས་འཛིན་བྱེད་ཀྱི་ཡོད་རེད་བ། ད་ཆོས་ལུགས་ཀྱི་ནུས་པ་དེ་ཚོ་ཉམས། བཟང་སྤྱོད་དེ་ཚོ་ཞེ་པོ་སྟངས་འཛིན་བྱེད་མ་ཐུབ་དུས་ཨ་ནི་དེ་ཡང་བཟང་སྤྱོད་དེ་ཡང་ཨ་ནི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཡོད་རེད་གཅིག་ཡོད་རེད་ཟེར་མཐོང་ཡ་མེད་མཁན་མང་པོ་ཅིག་བཤད་དུས་ད་མི་མང་པོ་ཅིག་གིས་ད་དེ་ཞེ་དྲག་ཕན་ཐོགས་ས་མ་རེད། ད་ཁོ་འཇིག་རྟེན་མི་གི་སྤྱི་བཏང་གི་ཉམས་མྱོང་གི་ཐོག་ནས་སྤྱི་བཏང་གི་ད་གོ་ཚོད་དང་ཤེས་ཚོད་ཀྱི་ཐོག་ནས་ཨ་ནི་བཟང་སྤྱོད་ཅིག་སྤེལ་དགོས་འདུག་ཟེར་ད་བསམ་བློ་དེ་འདྲས་བྱས་ནས་Secular Ethics ཟེར་མཁན་འདུག་ཟེར་ད་བྱུང་འདུག་བ། ནུབ་ཕྱོགས་པ་ནང་ནས་ད་སྔོན་མ་ནས་ཡོད་རེད། དེ་ཚོ་ཡོད་རེད། ཡིན་ན་ད་ལྟ་སྐུ་མདུན་གྱི་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན་ད་དེ་ཚོ་སྔོན་མ་ཁ་ཤས་ཀྱི་མཁས་པ་ཁ་ཤས་ཀྱི་བསམ་ཚུལ་ཡོད་བསྡད་པ་དང་འདུག་ཟེར་མ་ཡིན་པ་བྱས་ནས་ད་དེ་ཛ་དྲག་ཆགས་ཤག་འཛམ་བུ་གླིང་མི་སྤྱི་ལ་ད་ཡ་རབས་བཟང་སྤྱོད་སྤེལ་ཡས་དེ་ད་ཛ་དྲག་ཆགས་ཤག་ད་དེ་དཔེ་དེ་འདུག་སེ་ཕར་འགྱངས་ཚུར་འགྱངས་བྱས་ནས་འགྲིག་མི་འདུག་མགྱོགས་པོ་བྱེད་དགོས་འདུག་ཟེར་གྱི་ནས། ད་དཔེ་ཞེ་པོ་ཅིག་གི་དངོས་གནས་ཐུགས་ཁུར་རང་བཞེས་ནས་སེམས་ཁྲལ་རང་བྱས་ནས་དེ་གནང་མཁན་ཕལ་ཆེར་སྐུ་མདུན་མ་གཏོགས་ཁག་པོ་རེད། དེར་སྐུ་མདུན་ནང་བཞིན་ཕལ་ཆེར་ཁག་པོ་རེད། དེ་བྱེད་དུས་ད་སྐུ་མདུན་གྱིས་འདི་གནང་ནས་ད་ལྟ་ངོ་མ་ནས་ད་ལྟ་Mind Life སེམས་དང་ཚེ་སྲོག་གི་ཚོགས་འདུ་སྐབས་ལ་ཡི་Call to Care ཟེར་མཁན་འདི་ཚོའི་སྐུ་མདུན་གྱི་ཤུགས་རྐྱེན་ཡོད་རེད། ཚང་མ་ད་དེ་འདི་ཚོར་སོགས་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། ཡུ་ནི་ཝར་སི་ཊི་མང་པོ་ནང་ལ། ད་ད་ལྟ་Secular Ethics Education ལབ་ཡས་འདི་སྒང་ལ་ད་དེ་སློབ་གྲྭ་ཁག་ལ་བསླབ་དགོས་འདུག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས། ཁོ་ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་ལ་ག་རེ་བརྟེན་དགོས་རེད། རྙོག་དྲ་རེད། ལྷག་པར་དུ་འགའ་ཤས་ཅིག་གིས་ཆོས་ཁས་ལེན་གྱི་ཡོད་མ་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། དེ་ལས་ཨ་ནི་ག་རེ་ཟེར་དགོས་རེད། གནས་ཚུལ་གཞན་པ་ཅིག་ལ་འགའ་ཤས་ཆོས་ལ་ངོ་རྒོལ་བྱེད་མཁན་ཡོད་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། བྱེད་དུས་ཚང་མ་ལ་ཁྱབ་ཐུབ་པའི་ཅིག་གི་བཟང་སྤྱོད་ད་གང་ལ་གང་འཚམ་ཅིག་ཡང་འགའ་ཤས་བསམ་ཚུལ་ཡོད་རེད། ཚང་མ་ལ་ཁྱབ་ཐུབ་མཁན་བཟང་སྤྱོད་ཟེར་དེ་ཡོང་ངེས་མ་རེད་ཟེར་མཁན་ཡོད་རེད། ད་དེ་གནས་ཚུལ་གཡུག་སྤྱི་ཡོངས་དེ་བྱས་པ་ཡིན་ན་གང་ཐུབ་ཐུབ་ཅིག་མི་ཚང་མ་ལ་ད་ག་རེ་ཟེར་དགོས་རེད། འབྲེལ་ཐུབ་པའི་གི་བཟང་སྤྱོད་ཅིག་དགོས་ཀྱི་འདུག་ཟེར་བྱས་ནས་ནི་དེ་Secular Ethics ཟེར་ཆོས་ལུགས་ལ་མ་བརྟེན་པའི་ཟེར་དེ་རྒྱ་གར་གྱི་རྩ་ཁྲིམས་གཞིར་བཞག་བྱས་ནས་གླེང་དེ་འདུག་ཟེར་རེད། ག་རེ་ཟེར་ན་རྒྱ་གར་རྩ་ཁྲིམས་གཞིར་བཞག་བྱེད་དུས་གཞུང་གིས་ཆོས་ལུགས་ཚང་མ་ལ་གུས་བཀུར་བྱེད། ཡིན་ན་ཆོས་ལུགས་གང་ཡང་རུང་བ་ཅིག་ལ་མགོ་འདྲེན་བྱེད་ཡས་དང་དེ་ཕྱོགས་བྱེད་ཡས་རོ་དེ་འདྲས་མེད་པ་བྱེད། State neutralities། ཁོ་རང་གཞུང་ཁོ་རང་ད་བར་ཞུགས་རང་མ་གཏོགས་ཀྱི་དེ་ཇུས་གཏོགས་མེད་པ་བྱེད། དེའི་སྐད་ཆ་རེད་བ། དེ་འདྲས་བསམ་བློ་བཏང་ནས་དེ་གཞིར་བཞག་བྱས་ནས་ད་བེད་སྤྱོད་བཏང་གི་ཡོད་རེད་བ། ད་ཡིན་ན་ས་འགའ་ཤས་ཀྱིས་ཡང་Secularism ཟེར་ནས་བེད་སྤྱོད་བཏང་གི་ན་འགྲིག་གི་མི་འདུག་ཟེར་འདུག་ཟེར་ལབ་ནས་ད་དེང་སང་ང་ཚོ་གང་ཐུབ་ཐུབ་Social Ethical Emotional Learning ཟེར་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཁྱེད་ལ་ད་ལྟ་གོང་དུ་གོང་ས་མཆོག་གིས་འདི་ཛ་དྲག་ལ་གཟིགས་བྱས་མགྱོགས་པོ་གནང་དགོས་ཀྱི་འདུག་གསུང་ཡས་འདི་ད་འདི་ག་ཞུ་དགོས་རེད། ལོ་དུས་ག་ཚོད་ལ་ཡ་ཁྱེད་ལ་གསུང་ ད་གི་ད་ལྟ་གོང་བ་ནང་བཞིན་ལོ་ཞེ་པོ་རང་མ་རིང་གོང་ནས་Mind Life དང་དེ་ཚོ་སྐབས་ལ་ད་ཚོགས་འདུ་ཚོགས་ས་མང་པོ་བཀའ་མོལ་གནང་ཡོད་རེད། ཨ་ནི་ང་རང་རང་གི་སྐུ་མདུན་རྩ་ནས་དངོས་སུ་ད་ཐོས་ཡས་ལ་ཡང་དཔེ་དེ་ཚོ་ཛ་དྲག་རེད་འདུག་བ་ཟེར་བཀའ་གནང་བ་མང་པོ་གོ་མྱོང་། གོ་བྱས་ནས་ད་2000་ཕལ་ཆེར་15་ཡིན་པའི་གཅིག་ལ། ད་ལྟ་ཨེ་མོ་རི་ལ་བཞུགས་མཁན་དགེ་བཤེས་བློ་བཟང་བསྟན་འཛིན་བྱས། དགེ་བཤེས་དགྲ་འདུལ་བྱས། ཨ་ནི་ང་བྱས། སྐུ་སྒེར་ཡིག་ཚང་ང་ཚོ་ཡི་གེ་གཅིག་སླེབས་སོང་། ད་ཁྱེད་རང་གསུམ་གྱིས་འདིའི་དེབ་འདྲ་ཅིག་བཟོས་ག་རེ་ཡིན་ན་ཅིག་ཛ་དྲག་གི་ཁྱོད་ཚོས་ཅིག་བྱས་ད་ཟེར་ནས་བཀའ་ཕེབས་སོང་ང་། འོ་དེ་བྱས་ནས་ང་ཚོ་གསུམ་ད་འགོ་བཙུགས་ས་འདུག་སེ་བཙུགས་རེད། ད་ནི་དངོས་སུ་ལས་གཞི་བསྟར་ཡོང་དུས། ང་ཚོ་དེ་བ་ནི་ཞེ་པོ་ཞེ་པོ་བྱེད་ཐུབ་ཡ་མེད་དུས། ད་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོང་ཚོ་གི་ཕ་གི་ནས་མཐོ་རིམ་སློབ་གྲྭ་རང་ལ་དེ་འཁོར་རྒྱུག་དང་ད་བཟང་སྤྱོད་ལོ་མང་པོ་བསླབ་མྱོང་མཁན་དང་ཚན་རིག་པ་མཁས་པ་དང་མང་པོ་ཡོད་ཙང་ཨ་ནི་དགེ་བཤེས་ལགས་ཀྱིས་དཀའ་ལས་བརྒྱབ་བྱས་ནས་དེ་ཚོ་མི་མཁས་པ་མང་པོ་ད་དཔེ་དེ་20 30་དེ་འདྲའི་སྐད་བཏང་ནས་ཟླ་བ་མང་པོ་དམིགས་བསལ་གྱི་ཛ་དྲག་ཐོག་ནས་ཚོགས་འདུ་སོགས་དེ་འདྲ་བྱས་ནས་ཨ་ནི་ང་ཚོ་ད་ལྟ་དེབ་ཀྱི་ཟིན་བྲིས་དང་པོ་Secular Ethics Education་ཟེར་དེ་ཤོག་350་ལྷག་ཙམ་ཡོད་རེད། འོ་འདི་ཕལ་ཆེར་ཟླ་བ་གསུམ་རེ་བཞི་རེ་གཅིག་ནང་འདོན་རེད། དགེ་བཤེས་ལགས། ད་ལྟ་གོང་དུ་གོང་ས་མཆོག་གིས་2015་ལོ་ལ་ཡར་མར་བཀའ་ཡིག་ཕེབས་གསུངས་གནང་དུས་སྐབས་ལ་ཡ། རྣམ་པ་གསུམ་གྱིས་ད་འདི་དེབ་དང་པོ་བཏོན་གནང་བ་འདིའི་ནང་ལ་ཡ། གཙོ་བོ་གཅིག་གི་ད་རྩ་བའི་རྒྱས་པོ་ཡོད་རེད། ཡིན་ནའི་ང་ཚོ་ད་ད་རིང་གི་ལས་རིམ་འདིའི་ཐོག་ལ་སྙིང་བསྡུས་ཅིག་ངོ་སྤྲོད་གནང་དགོས་ཀྱི་ན་རྒན་ལགས་ག་རེ་གསུང་དགོས་ན། སྙིང་བསྡུས་བྱས་ན་ད་སྐུ་མདུན་རང་གི་དགོངས་བཞེད་ནང་བཞིན་ནས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ད་གིན་ངས་གོང་དུ་ཞུས་ཚར་རེད། ཆོས་ལུགས་ལ་མ་བརྟེན་དགོས་པའི་རྒྱུ་མཚན་དེ་རེད་བ། ཁོ་བཟང་སྤྱོད་ཟེར་མཁན་དེ་སུ་ལ་ཡིན་ན་དགོས་མཁན་ཅིག་རེད། ཆོས་ཁས་ལེན་ན་འདྲ་མ་ལེན་ན་དགོས་མཁན་ཅིག་རེད། དེ་འདྲ་ཡིན་ཙང་དེ་འདྲའི་བཟང་སྤྱོད་སྤེལ་ཡའི་ཐབས་ཤེས་དེ་ཡ་གི་དཀོན་མཆོག་གིས་ཅིག་གསུངས་ཡོད་རེད་ཟེར་མཁན་རེད་བ། སངས་རྒྱས་ཀྱིས་ཅིག་གསུངས་ཡོད་རེད་ཟེར་བ་རེད་བ། སོ་སོ་སོ་བླ་མས་གསུངས་ཡོད་རེད་ཟེར་དེ་འདྲས་མ་ཡིན་པ་བྱས་ནས་དངོས་ཡོད་གནས་ཚུལ་སྒང་ལ་ད་ཚིག་དེ་ད་ག་རང་བེད་སྤྱོད་བཏང་གི་ཡོད་རེད། Common sense, common experience, scientific findings, evidence based རེད་བ། ཁོ་དཔེ་དེ་དངོས་ཡོད་གནས་ཚུལ་གྱི་བྱུང་བའི་གི་ད་གནས་ཚུལ་གཞིར་བཞག་སོ་སོ་གི་ཉམས་མྱོང་དངོས་ཡོད་བྱུང་བའི་གནས་ཚུལ་གཞིར་བཞག་དེ་འདྲའི་ཐོག་ནས་ཨ་ནི་ཚན་རིག་གི་དཔེ་དེ་ད་རྙེད་ནས་རྒྱབ་སྐྱོར་ཡོད་དེ་ངས་དཔང་རྟགས་དེ་ཚོ་གཞིར་བཞག་བྱས་ནས་ཨ་ནི་འདི་གནོད་ཀྱི་འདུག་འདི་ཕན་གྱི་འདུག་ཟེར་འདུག་སེ་དབྱེ་བ་ཕྱེ་བྱས་ནས་ཨ་ནི་ཕན་པའི་རིགས་དེ་ལ་ད་བསྟེན་དགོས་ཀྱི་འདུག་ད་བཟང་སྤྱོད་འདི་འདྲ་ཅིག་གཙོ་བོ་འདི་བཀའ་གནང་གི་ཡོད་རེད་བ། སྐབས་དེ་དུས་དགེ་བཤེས་ལགས་གདོང་ལེན་གནང་དགོས་གཙོ་བོ་ག་རེ་འཕྲད་སོང་། དེ་ལས་ད་དུས་ཚོད་ད་ལས། དཔེར་ན་ང་ཚོ་ར་བས་ན་དེ་དམིགས་བསལ་གདོང་ལེན་ཟེར་ནས་ད་དང་པོ་འདི་འདྲ་བྱེད་དགོས་ཟེར་དུས་ངས་དེའི་སློབ་ཚན་བཟོ་ཡ་དེ་འདྲ་ཅིག་ཤེས་ཀྱི་མེད་བ། བྱས་དུས་དཔེ་དེ་ད་དེ་སྐུ་མདུན་བཀའ་ཕེབས་ཡོང་དུས་དཔེ་ཅིག་གོ་ཚ་བོ་ཡོད་རེད། ང་ཚོ་བྱེད་ནི་ཐུབ་ཀྱི་ཡོད་མ་རེད། ད་མི་བྱེད་ཀྱི་མེད་ཟེར་ནས་ལབ་ཡ་ཡོད་མ་རེད། འདུག་ཟེར་དུས་ནི་རྗེས་མ་དགེ་བཤེས་ལགས་ཁོང་ཚོ་གིས་དཀའ་ལས་ཞེ་པོ་བརྒྱབ་ནས་དེ་བྱེད་དགོས་ད་དགེ་བཤེས་ལགས་ཁྱོད་རང་དཔེ་ཐུགས་རྗེ་ཆེ། ཁྱེད་རང་གིས་ང་སྲོག་བསྐྱབས་ཟེར་ལབ་ཡིན་པ་ངས། འོ་དེ་འདྲ་རེད། ད་དེ་མ་གཏོགས་གཞན་དག་གི་དཀའ་ངལ་ད་གང་ཡོད་མ་རེད་བ། གཞན་དག་དཀའ་ངལ་ད་མེད་དེ། དེ་ཡིན་ན་ད་ལྟ་འདི་སྐུ་མདུན་གྱིས་འདི་བཀའ་གནང་བ་ཡིན་ཙང་ད་སེ་ཀུ་ལ་རི་ཟིམ་ཟེར་མཁན་འདི་ག་རེ་རེད་ཤག་རེད་བ། ཨེ་ཐིག་སི་ཟེར་མཁན་འདི་ག་འདྲ་ཅིག་རེད་ཤག་ཨ་ནི་ཨི་མོ་ཤི་ནལ་འདི་ཚོ་ག་རེ་རེད་ཤག་ད་དེ་ཚོ་ག་ལ་ང་ཚོ་ཡང་སློབ་སྦྱོང་ཞེ་པོ་ཅིག་བྱེད་ཀྱི་ཡོད་ད། མ་བྱས་ན་མི་ཁོ་སྐུ་མདུན་གྱི་དགོངས་བཞེད་དང་དེ་ཚོ་ག་རེ་ཚོགས་ལེན་ན་གཏིང་ཟབ་པོ་ཅིག་དཔོག་ཐུབ་ཀྱི་མ་རེད་བ། དཔོག་མ་ཐུབ་ན་ང་ཚོ་གི་དངོས་སུ་ཕྱག་དེབ་བྲིས་མཁན་ནང་ལ་ཡོད་ན་འདྲ་མེད་ན་འདྲ། ད་དུས་ཕྱིས་སུ་ང་འདིའི་སྒང་ལ་བཤད་རོགས་ཟེར་བྱས་ས་ཆ་མང་པོ་ཞེ་པོ་ཅིག་ལ་སློབ་གྲྭ་ཁག་དང་དགེ་རྒན་དང་མང་པོ་བཤད་ག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྐུ་མདུན་དགོངས་བཞེད་དེ་དེ་མིན་པའི་དགེ་རྒན་ཅིག་ནང་ཆོས་དང་འདི་འདྲ་འགྲེལ་བཤད་རྒྱབ་ས་ད་ཕྱི་རྒྱལ་མི་རིགས་ཡིན་ན་རེད། རྒྱ་གར་མི་རིགས་ཡིན་ན་རེད། མང་པོ་ཞེ་པོ་ཅིག་ལ་ངས་འདི་ད་རྩ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ནས་ངས་འདི་ཁྱབ་བསྒྲགས་བྱས་བསྡད་ཀྱི་ཡོད། དེ་ཁྱབ་བསྒྲགས་བྱས་པ་ལ་ང་རང་མགོ་ཚོས་དགོས་རེད་བ། ཚོས་དུས་ད་གདོང་ལེན་ཟེར་ན་ག་རེ་ཟེར་ན་སློབ་སྦྱོང་གང་ལ་གང་འཚམ་སྦྱངས་ཡིན། རེད་བ། འོ་དེ་ད་གདོང་ལེན་ཟེར་ན་དེ་རེད། དེ་མིན་པའི་ད་དཀའ་ངལ་ཞེ་པོ་དེ་ད་གང་ཡོད་མ་རེད་བ། ལགས་སོ། དགེ་བཤེས་ལགས། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་བཀའ་འདྲི་ཞུ་ཡས་གཙོ་བོ་ཆེ་ཤོས་འདི། འདི་ལོའི་ད་2017་གྱི་ཕྱི་ཟླ་10་པའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་སེ་ཀུ་ལར་ཨེ་ཐིག་སི་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། འདི་དང་འབྲེལ་བའི་ཐོག་ལ་ཡ་བསླབ་གཞི་གཏན་འབེབས་ཅིག་ཡོང་གི་འདུག་ཨ་ནི། དགེ་བཤེས་ལགས་འདིའི་སྒང་ལ་ཡ་རྒྱུས་མངའ་མཁྱེན་རྟོགས་ཡོད་དུས་ཨ་ནི་ཡང་ཅིག་འདིའི་ནང་ལ་ཡ་ད་ཅིག་གཙོ་བོ་སློབ་ཁྲིད་བྱེད་སྟངས་ཞུ་དགོས་རེད། བསླབ་གཞི་ཚོགས་ཆུང་ནང་ལ་སུ་སུ་ཆགས་ཀྱི་ཡོད་རེད། འདི་དང་པོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་འདི་ཚང་མ་དགེ་བཤེས་ལགས་ཀྱིས་གནང་བསྡད་དུས་ང་གཅིག་དང་གཉིས་ཀྱི་དྲང་པོ་བཤད་ན་ཞིབ་ཚགས་པོ་ཅིག་དེ་ཤེས་ཀྱི་མེད། སྤྱིར་བཏང་དང་ང་འབྲེལ་བ་ཡོད། གཅིག་བྱས་ན་ཡིག་ཆ་འབྲེལ་བ་ཡོད་ཀྱི་རེད། དེ་ངས་ཆ་ཚང་གཅིག་སྔོག་ཐུབ་མ་སོང་སྟེ། གང་ལྟར་ད་ལྟ་སྐུ་མདུན་ཕྱི་ཟླ་10་པའི་ནང་ལ་ཕེབས་ཡས་འདི། ད་ད་ལྟ་འདི་གི་དེ་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་འདི་གི་ད་དངོས་སུ་ལག་ལེན་བསྟར་ཡས་ཆེད་དུ། ཨ་ནི་ཁོ་དེ་ལ་ལས་ཁུངས་དགོས་ཀྱི་ཡོད་རེད་ད། ཁོ་རྒྱུན་རིང་པོ་དེ་མི་གཅིག་གཉིས་ཡར་མར་རྒྱུགས་ནས་བྱེད་ཐུབ་ཡས་ཅིག་ཡོད་མ་རེད་བ། དེ་འདྲ་མེད་དུས་ང་ཚོ་འདི་ལ་ང་ཚོ་དཀའ་ལས་གང་ལ་ཙམ་བརྒྱབ་ཡོད་རེད། དཀའ་ལས་བརྒྱབ་ནས་འདི་མཐོ་རིམ་སློབ་གྲྭ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་སོགས་རུ་གཅིག་ལ་རྒྱབ་སྐྱོར་བྱུང་ན་ཡག་པོ་འདུག་ཨ་ནི་དེ་ལ་ཅིག་ད་ལས་ཁུངས་ཟེར་དགོས་རེད། ས་ཆ་ཅིག་སྤྲད་རོགས་བྱས་ཟེར་ད་འདི་ཚོ་དཀའ་ལས་བརྒྱབ་ཡོད་རེད། དེ་མ་གཏོགས་དེ་ཚོ་ལས་ཀ་འདི་འདྲ་བྱས་ལ་དེ་ག་ས་ཅིག་ཁང་པ་ཆུང་ཆུང་ཅིག་ནང་ལས་ཁུངས་བཙུགས་ནས་ཡོང་གི་ཡོད་མ་རེད་བ། རེད་བ། ཤེས་ཡོན་གྱི་ལྟེ་གནས་མཐོ་རིམ་སློབ་གྲྭ་ཅིག་གིས་བཙུགས་ན་ཆ་འཇོག་ཆེ་ཡ་ཡོད་རེད་བ། ཨ་ནི་གཉིས་ནས་ང་ཚོ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་ཁོ་ཚོ་གིས་དེ་ཡིན་དེ་ཡིན་ཡག་པོ་ཞེ་པོ་ཅིག་འདུག་ཟེར་ལན་ད་ས་ཆ་ཁོ་ཚོས་ས་ཆ་ཟེར་ན་ད་ཡིག་ཚང་རེད། གང་ཅི་དེ་སྤྲད་ཀྱི་ཡོད་རེད། ད་ཡིག་ཚང་དེ་སྤྲད་ནས་འདི་ནང་ལ་ད་མི་དངོས་སུ་ཕར་ཚུར་འབྲེལ་བ་བྱེད་ཡས་དང་ད་ཡིག་འབྲུ་བྱེད་ཡས་དང་འཆར་གཞི་སྒྲིག་ཡས་དང་ཨ་ནི་ཅིག་སློབ་ཚན་བཟོ་མཁན་མི་སྐད་བཏང་དགོས་ན་དེ་ཚོ་གདན་འདྲེན་ཞུས་ད་ལས་ཀ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་བ། དེ་ཉི་མ་གཅིག་གཉིས་ལས་ཀ་མ་རེད་བ། ད་གང་ཐུབ་ཐུབ་བྱུང་བྱུང་བྱུང་ན་འཛམ་བུ་གླིང་ག་བ་ཅི་ས་ལ་དེ་དཔེ་དེ་སློབ་གྲྭ་རེད། མཐོ་རིམ་སློབ་གྲྭ་རེད། དམའ་རིམ་རེད། འབྲིང་རིམ་རེད། ཚང་མ་ལ་བསླབ་ཐུབ་ཡས་ཀྱི་འཆར་གཞི་ཅིག་བཟོ་དགོས་དུས་ད་དེ་འབྲེལ་བ་ཞེ་པོ་བྱེད་དགོས་རེད་བ། ད་ག་ནང་བཞིན་གྱི་དེ་སློབ་ཚན་བཟོ་མཁན་སུ་དང་སུ་རན་གྱི་འདུག་དེ་ཚོ་ཚང་མ་དུས་ཚོད་ཏག་ཏག་ལ་བྱས་ནས་དགེ་རྒན་འོས་སྦྱོང་སྤྲད་ཡས་དེ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་འདི་ འདི་སློབ་གཉེར་ཁང་ཟེར་དགོས་རེད་པས། ད་འདི་ཡིག་ཚང་ཟེར་དགོས་རེད་པས། འདི་དབུ་འབྱེད་བྱེད་ཀྱི་ཡོད། ད་དེ་རེད། ཨ་ནི་རྒན་ལགས། བསྟི་གནས་ཁང་འདི་སློབ་གཉེར་དེ་གང་ལྟར་ཁོ་རང་ཚོ་ཡིག་ཚང་འདི་གཏན་འབེབས་མཇུག་ལ་ཡ་ད་ཕྱག་ལས་གནང་སྟངས་འདི་ག་འདྲས། ད་དགེ་རྒན་འདི་གིས་ག་འདྲས་གནང་གི་རེད། ད་ཕྱག་ལས་གནང་སྟངས་འདི་འདུག་སེ་རེད། ད་དེ་འདྲས་ཀྱི་གཏན་འབེབས་བྱུང་ཟེར་བའི་རྗེས་ལ་ད་ད་ལྟ་ནས་ཕ་གི་ནས་ཁོ་ཚོས་འབྲེལ་བ་བྱས་ནས་ད་དངོས་གནས་དྲང་གནས་ད་དཔེར་ན་བཟང་སྤྱོད་སྐོར་ལ་ཡིན་ན། ཕལ་ཆེར་ད་ལྟ་ཨ་ཅག་ཅིག་ཡོད་རེད། ཕལ་ཆེར་ཀིམ་པེར་ལེ་ག་རེ་ཡིན་ན་ཅིག་ཟེར་གྱི་འདུག་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེ་དང་དེ་ལ་སོགས་པ་ཁོ་ཚོ་དངོས་གནས་དྲང་གནས་དཔེ་དེ། ད་ཁ་ཤས་ད་རྒད་པོ་རྒད་མོ་དེ་འདྲ་རེད། ལོ་ཆེན་པོ་སླེབས་བསྡད་མཁན་དེ་འདྲ། འོ་ལོ་དེ་ག་བར་དུ་ལས་ཀ་བྱས་ནས་ཉམས་མྱོང་ཡོད་བསྡད་མཁན། ཨ་ནི་ཆེ་ངེ་ཆུང་ངེ་གང་བྱུང་མང་བྱུང་ལས་ཀ་མི་བྱེད་མཁན། ཀིམ་པེར་ལེ་ཤོ་ནཊ་རེ་ཀིལ་ཟེར་ཏེ་མིང་དེ་ཡག་པོ་ཀློག་ཤེས་མི་འདུག་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་མརཀ་གྷི་རིན་བརག་ཟེར་མཁན་འདྲ་བོ། ལིན་ཌ་ལེན་ཐེ་རི་ཟེར་མཁན་འདྲ་བོ། ཌེ་ནེལ་གོལ་མེན་ཟེར་མཁན་འདྲ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་རེད། དེ་ཚོ་འཛམ་བུ་གླིང་ཡོངས་ལ། འོ་དེ་ཚོའི་རིགས་འདི་ག་རེ་ཟེར་དགོས་རེད། ད་ཐོག་མའི་ང་ཚོས་ད་ལྟ་Secular Ethics Education གི་ད་ལྟ་draft manuscript འདི་བཟོ་དུས་ཡང་། ད་ཁོ་ཕི་རེམ་ཝརཀ་བཟོ་འདྲ་བོ་ཅིག་རེད་བ། རྒྱབ་ལྗོངས་བཟོ་འདྲ་བོ། འཆར་གཞི་བཟོ་འདྲ་བོ་ཅིག་རེད་བ། འདི་བཟོ་དུས་ཡང་འདི་ཚོ་ཚང་མ་བཟོས་ནས་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ཚོགས་འདུ་ཚོགས། གོ་བསྡུར་བྱེད། སྐྱོན་ཆ་ག་རེ་འདུག་ཚིག་གི་སྐྱོན་ཆ་ག་རེ་འདུག་དོན་གྱི་སྐྱོན་ཆ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་མི་མཁས་པ་འདི་ཚོ་ལ་བསྡུས་ནས་ཡང་གོ་བསྡུར་བྱེད་འདུག་བྱས་ནས། ད་འདི་ག་རེ་ཟེར། ཕི་རེམ་ཝརཀ་བཟོ་རུབ་འདི་ད་གཏན་འབེབས་ཡག་པོ་ཆགས་བསྡད་ཡོད་རེད། གཏན་འབེབས་ཡག་པོ་ཆགས་ནས་ཉེ་ཆར་ང་ཚོ་ལྡི་ལི་ལ། སྒྲོམ་གཞི་གསུང་དགོས་རེད། སྒྲོམ་གཞི་འདི། སྒྲོམ་གཞི་འདི། སྒྲོམ་གཞི་ཡག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྒྲོམ་གཞི་འདི་ཡག་པོ་ཆགས་བསྡད་ཡོད་ཙང་ད་ལྟ་ང་ཚོས་ད་འདི་Secular Ethics འདི་སློབ་གྲྭ་ཁག་ལ་བསླབ་ཀྱི་ཡིན་ཟེར་གྱི་ད་ཚོགས་པ་མང་པོ་ཅིག་ལ་འབྲེལ་བ་བྱེད་ཡོང་དུས། དཔེར་ན་ཉེ་ཆར་ལྡི་ལི་ལ་ང་ཚོས་ཚོགས་འདུ་ཅིག་ཚོགས་རེད། དེ་དུས་རྒྱ་གར་ད་སློབ་གཉེར་ཁང་ཟེར་རོ་ཅིག་དྲུག་ཟེར་གྱི་ཡོད་རེད། དེ་ཚོ་ང་ཚོ་ཉི་མ་གཉིས་སྐུ་མདུན་ཆིབས་བསྒྱུར་གནང་གོ་བསྡུར་བྱས་བྱས་པའི་སྐབས་ལ། ད་སྒྲོམ་གཞི་དེ་དཔེ་ཧ་ལས་རེད་ཤག་དེ་ལས་ལྷག་ཡོང་གི་མི་འདུག་སྒྲོམ་གཞི་དེ་ང་ཚོ་ཚང་མས་ཀྱི་འདི་ད་ག་རང་བྱེད་ཀྱི་ཡིན། ཨེ་མོ་རི་གིས་བཟོས་བཞག་པ་ད་ག་རང་བྱེད་ཀྱི་ཡིན། འདུག་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན། ཁོ་དང་པོ་བཟོ་དུས་ནས་དངོས་གནས་མཁས་པ་དང་ཚད་ལྡན་དེ་འདྲའི་གོ་བསྡུར་བྱས་ནས་བཟོས་པ་ཡིན་ཙང་། འོ་འདུག་ཆགས་བསྡད་ཡོད་རེད། ད་སློབ་ཚན་བཟོ་ཡོང་དུས། ད་ད་ལྟ་ཁྱེད་རང་གི་དྲི་བ་དངོས་གནས་དེ་རེད་བ། དེ་སློབ་ཚན་བཟོ་ཡོང་དུས། ད་སློབ་ཚན་དེ་ད་ལྟ་དེ་ཕི་རེམ་ཝརཀ་སྒྲོམ་གཞི་དེ་ལ་གཞི་བཞག་བྱས། ཨེ་ནས་ས་གནས་སོ་སོ་གི་ཡང་ཀལ་ཅར་ཟེར་ན་ད་རིག་གཞུང་འདྲ་མི་འདྲ་ཡོད་དུས། ད་རིག་གཞུང་དེ་ལ་ཡང་བསམ་བློ་བཏང་ན་མ་གཏོགས་ཡོང་གི་མ་རེད་བ། འོ་དེ་དང་མཐུན་པ་བྱས་ནས་ཨེ་ནས་སྒྲུང་བཟོ་འདྲ་བོ་དང་དཔེ་བཟོ་འདྲ་བོ་དང་གི་ཉམས་མྱོང་གི་གནས་ཚུལ་བཟོ་འདྲ་བོ་ག་རེ་ཡིན་ན་ཡང་དེ་རྒྱབ་ཆོག་གི་ཡོད་རེད། བརྒྱ་ཆ་100་གཅིག་བཟོས་ནས་དེ་རང་ཚང་མ་ལབ་དགོས་རེད་ཟེར་ཏེ་ཟེར་གི་ཡོད་མ་རེད། འོ་འདུག་ཟེར་རེད། ད་རེད། རྒན་ལགས། མ་འོངས་པ་འདི་ད་སློབ་གྲྭའི་ནང་ཨ་ནི་ད་ལྟ་གཅིག་ངས་བརྗེད་སོང་། བྱས་ཙང་འདི་བྱེད་དུས་ད་འདི་བསླབ་པ་ལ་སློབ་དེབ་གཅིག་པུ་བཟོས་ན་ཕན་གྱི་མ་རེད། དགེ་རྒན་ཉམས་མྱོང་ཡོད་མཁན་དགོས་རེད་བ། དགེ་རྒན་ཉམས་མྱོང་ཡོད་མཁན་དགོས་ཙང་ད་དགེ་རྒན་ལ་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་རེད། ད་བདུན་ཕྲག་གཉིས་གསུམ་དེ་འདྲའི་ད་འཆར་གཞི་ཡོད་རེད། ད་ལྟ་དེ་ཚོ་བྱས་ནས་དཔེར་ན་ད་ལྟ་ང་ཚོ་ཕྱི་ཟླ་12། འདི་ལོ་གི་ཕྱི་ཟླ་12ནང་ལོགས་ལ་བོད་པའི་གི་སློབ་གྲྭ་ཁག་ནང་ནས་ད་དྲག་ག་དྲག་ག་བདམས་ནས། དེ་ཚོ་ལ་ཕལ་ཆེར་ཉི་མ་གསུམ་ཡིན་ན་གཉིས་ཡིན་ན་དེ་འདྲ་ཅིག་བྱས། དེ་ན་གཙོ་བོ་ད་གང་ལ་གང་འཚམ་ཅིག་དགེ་རྒན་འོས་སྦྱོང་བཟོ་འདྲ་རོབ་ཅིག་སྤྲད་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད། ད་དེ་ནང་ནས་གཅིག་བྱས་ན་ཡང་དུས་ཚོད་དེ་མ་འདང་བྱས་ནས་དེ་ལས་མང་ཙམ་དུས་ཚོད་ལེན་དགོས་ཡ་དེ་འདྲ་ཡོང་གི་རེད་བ། འོ་འདུག་སེ་རེད། ད་དེ་དགེ་རྒན་འོས་སྦྱོང་སྤྲད་དགོས་ཀྱི་ཡོད་རེད། དགེ་རྒན་འོས་སྦྱོང་ཚར་གྱི་མ་རེད། ད་ང་ཚོས་བསླབ་གཞི་གཅིག་བཟོས། དེ་ནས་དགེ་རྒན་འོས་སྦྱོང་ཐོན་མཁན་ཡིན་ན་སུས་ད་འདི་གི་མ་གི་བསླབ་ཀྱི་རེད་བ། བསླབ་ནས་འགྱུར་བ་ག་ཚོད་ཕྱིན་སོང་ལྟ་ཡས་རེད། སློབ་གྲྭ་སོ་སོ་ནང་ལ། དང་པོ་དེ་ཕན་གྱི་འདུག་མི་འདུག་སྤྱི་བཏང་གི་feasibility test ཟེར་གྱི་ཡོད་རེད། དེ་འདྲ་ཅིག་བྱེད་ཀྱི་རེད། དེའི་མཇུག་དེ་ལ་ཨ་ནི་scientific data collection བྱས་ནས། ཚན་རིག་རང་གི་ད་ཐབས་ཚུལ་ཟེར་དགོས་རེད་པས། ད་དེ་འདྲའི་ཐོག་ནས་ཨ་ནི་ཁོས་གི་ཅིག་ད་གྲངས་ཐོ་འདྲ་བོ་བསྡུས་ནས་ག་ཚོད་ཟེར་གྱི་ཕན་འདུག་མི་འདུག་བལྟས་ནས། ད་དངོས་ཡོད་གནས་ཚུལ་ལ་ཕན་གྱི་འདུག་མེད་བལྟས་ནས་འདུག་བྱས་རེད། ད་དངོས་ཡོད་གནས་ཚུལ་ལ་མ་ཕན་ན་ཁོ་ཡང་དེ་ག་ས་འཇིག་རྟེན་ཆོས་སུ་ཡོད་མ་རེད་པ། ད་བྱེད་རྒྱུ་ད་འདི་ག་རེ་ཟེར་དགོས་རེད། ད་གོ་རིམ་དང་ལྡན་པ་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་སྐད་ཆ་རེད། རྒན་ལགས། དེ་སློབ་ཚན་འདི་གི་མར་ཆ་བགོས་གནང་སྟངས་དེ་ག་འདྲ། ད་ལྟ་དགེ་རྒན་སྐོར་ལ་ཡང་རྒན་ལགས་གསུངས་གནང་སོང་བ། དམའ་རིམ་འབྲིང་རིམ་གཞི་རིམ་མཐོ་རིམ་དེ་འདྲ་ཡོང་གི་ཡོད་རེད་བ། སྤྱིར་བཏང་། ད་ས་མ་གི་ནས་ཡང་ཡོད་རེད། K2ནས་བྱས་ནས་གི་མཐོ་རིམ་སློབ་གྲྭ་བར་དུ་ཡོད་རེད། སྔོན་འགྲོ་ནས་བྱས། སྔོན་འགྲོ་ནས་བྱས་ནས། ད་དེ་སོ་སོའི་ལོ་ཚོད་ལ་དཔག་པའི་གི་ད་ཁོ་ལ་མཇུག་རྫོགས་མཇུག་རྫོགས་མཇུག་རྫོགས་ལབ་ཡས་རེད་བ། ད་བཟང་སྤྱོད་ལབ་ཡས་རེད་བ། ད་ཡིན་ཡས་ད། ཡིན་ན་བསླབ་ཚུལ་དེ་ད་ཁོ་ཅིག་ག་རེ་ཟེར་དགོས་རེད། ད་ད་ལྟ་ང་ཚོ་འཆར་གཞི་ར་ཅིག་གང་ལ་གང་འཚམ་ཡོད་རེད། དེབ་དེ་ཚོ་ཡིན་ན་ཅིག་རི་མོ་ཡོད་དེ་གའི་འདྲ་བོ། ད་ག་ནང་བཞིན་ང་ཚོ་ད་འགུལ་བརྙན་ཟེར་མ་རེད་པས། ཨེ་ནི་མེ་ཤིན་བཟོ་འདྲ་བོ་དང་དེ་འདྲ་བཟོ་འདྲ་བོ་དང་ཀར་ཊུན་བཟོ་འདྲ་བོ་དང་། ད་དེ་མེད་པའི་དངོས་སུ་མིག་གིས་དེ་འདྲའི་སྐོར་ལ་ད་གློག་བརྙན་རྒྱབ་བཞག་ཆོག་འདྲ་བོ། ད་ཐབས་ལམ་འདྲ་མི་འདྲ་ཐོག་ནས་ད་ལོ་རིམ་ལ་དཔག་པའི་བསླབ་ཡས་འཆར་གཞི་སྒྲིག་གི་ཡོད་རེད། ད་ལྟའི་དགེ་བཤེས་ལགས་རྣམ་པ་ཚོ་ད་དེ་འཆར་གཞི་སྒྲིག་ཡས་སྐོར་ལ་ཡ་གོ་བསྡུར་གནང་བའི་སྐོར་ལ་ཡ་སྐབས་ལ་ཡ་ཨ་ནི་ཅིག་ག་ཞུ་དགོས་རེད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ད་དེ་སྔ་ནས་ད་ལྟ་Secular Ethics སྒང་ལ་ཡ་མཐོ་རིམ་སློབ་སྦྱོང་གནང་ཡས་ཀྱི་ད་ལྟ་ཁོ་རང་ཚོ་འཛིན་གྲྭ་ཞིག་འདུག་རེད་བ་ལ། དེ་ཟླ་བ་བཞི་ཤར་བྱས་ཨ་ནི་ཡང་ཅིག་བདུན་ཕྲག་དང་དུས་ཚོད་འདི་ཆ་བགོས་གནང་ཤག་ད་མ་འོངས་པ་འདིའི་བསླབ་གཞི་མ་བོད་པའི་སློབ་གྲྭ་རེད། ཅིག་ཡང་འཛམ་གླིང་ས་ཆ་གཞན་པ་ནང་ལ་ཡོང་བའི་སྐབས་ལ་རྣམ་པ་ཚོ་གོ་བསྡུར་གནང་བའི་སྐབས་ལ་ཡ་དེ་ཟླ་བ་གསུམ་ཡང་ན་ཟླ་བ་གཉིས། ལོ་གཅིག་དེ་འདྲའི་ག་འདྲས་དགོངས་ཚུལ་ག་འདྲས་ར་ཕེབས་ཡོད་ན། ད་དེ་ད་ལྟ་དགོངས་ཚུལ་མང་པོ་ཡོད་རེད། ངས་ཐག་ཆོད་པ་ཞུ་ཐུབ་ཀྱི་མི་འདུག་དེ་འགའ་ཤས་ཀྱིས་ནི་དེ་བསླབ་གཞི་ཟུར་དུ་ བྱས་ནས་བསླབ་ཡས་གང་ཡང་མི་འདུག་སློབ་ཚན་ཚང་མ་ནང་ལ་འདི་ཡོད་པ་ཅིག་བཟོ་དགོས་འདུག་ཟེར་མཁན་ཡོད་རེད། ད་འགའ་ཤས་ཀྱིས་ཟེར་ན་ཡང་འདི་བསླབ་གཞི་ཟུར་དུ་བྱས་ནས་བསླབ་དགོས་འདུག་ཟེར། གཉིས་ཀ་ཡོད་རེད། ད་འདི་ད་ལྟ་ང་ཚོ་དམིགས་བསལ་ངས་ཐག་ཆོད་པ་ཅིག་ཞུ་ཐུབ་ཀྱི་མི་འདུག་གཉིས་ཀ་བྱས་ཡོད་རེད་བསམ་གྱི་འདུག་ངའི་སེམས་པ་ལ། རེད་པ། ད་ཡིན་ན་ཁོ་ད་ལྟ་ང་གཉིས་ལབ་པ་ནང་བཞིན་རེད། ཁོ་བསླབ་མཁན་དེ་ཚོ་ཟུར་དུ་སྦྱོང་བརྡར་ཅིག་སྤྲད་དགོས་ཡོད་ཙང་། དེ་སྦྱོང་བརྡར་མེད་མཁན་ཚང་མ་གིས་བསླབ་ཐུབ་ཀྱི་མ་རེད་པ། མ་རེད་པ། བྱེད་དུས་ད་སློབ་ཕྲུག་ཁོ་རང་སྤྱིར་བཏང་སློབ་ཚན་ག་རེ་ལེན་གྱི་ཡོད་ན་ཁོ་ལེན་བསྡད་ཀྱི་ཡོད་རེད། སློབ་ཕྲུག་དེ་ཚོ་ལ་སྤྱིར་བཏང་གི་དེ་ད་བཟང་སྤྱོད་ཀྱི་འཛིན་གྲྭ་ག་ཚོད་ཚུགས་ཀྱི་ཡོད་ན་རེད་པ། དེ་སོ་སོ་སོ་གི་དུས་ཚོད་ལ་བསྡད་ཀྱི་རེད་པ། དེ་གཏན་འཁེལ་ཟེར་མཁན་ཡོད་མ་རེད། ཟླ་བ་གཉིས་ཟུར་དུ་བསླབ་ཀྱི་ཡོད་ན་ཡང་འདྲ། ཡང་ཅིག་ལོ་ཆ་ཚང་ཡོད་པ་བྱས་བདུན་ཕྲག་རེ་རེ་ནང་ཐེངས་མ་གཉིས་གསུམ་བསླབ་ཀྱི་ཡོད་ན་དེ་ད་ང་ཚོ་གཏན་འཁེལ་ཡོད་མ་རེད། གཏན་འཁེལ་ཡོད་མ་རེད། སོ་སོ་སོ་གི་ད་སློབ་གྲྭ་སོ་སོ་གི་ད་རེའུ་མིག་འགྲོ་ལུགས་ཅིག་ཡོད་རེད་པ། འོ་དེ་ལ་སྦྱར་ནས་བསླབ་ཀྱི་རེད་པ། གང་ལྟར་ད་ཕྲུ་གུ་དེ་གྱད་ཀྱི་བསམ་བློ་ནང་ལ་བཟང་སྤྱོད་སླེབས་ཐུབ་ཡས་ཀྱི་ཐབས་ཤེས་ཅིག་རེད། དེ་ད་ཁོ་འདི་འདི་རེད་ཟེར་ལབ་ཡས་ཁག་པོ་རེད། རྒན་ལགས། ད་ལྟ་གོང་དུ་མ་འོངས་པ་ད་འདི་ལས་འཆར་དང་འབྲེལ་ནས་དང་པོ་དགེ་རྒན་ཚོ་ལ་ཡ་ཟབ་སྦྱོང་གནང་ཡས་གསུངས་ཡོང་དུས། བོད་པའི་སྤྱི་ཚོགས་ནང་ལ་ཡ་ད་ལྟ་དགེ་རྒན་དང་ལྟ་གྲུབ་དགེ་རྒན་ནང་ལོགས་ལ་ཡང་དེ་འདྲའི་དགོངས་ཚུལ་དེ་འདྲ་ཡོད་ས་རེད། མ་འོངས་པ་ཟབ་ཁྲིད་གནང་ཡོང་བའི་སྐབས་ལ་ཡ་ད་ལྟ་ཨེ་མོ་རི་གི་སྒྲོམ་གཞི་དང་མ་འོངས་གཏན་འབེབས་གནང་ཡས་ཀྱི་དེ་གཅིག་མཚུངས་གཅིག་བོད་པ་ལ་ཡང་དེ་ཨེ་མོ་རི་དང་གཅིག་པ་གཅིག་རྐྱང་དགོས་ཀྱི་མི་འདུག་བོད་པའི་བོད་ཕྲུག་གི་སེམས་ཁམས་དང་འཚམ་པའི་གི་དགོས་ཀྱི་འདུག་ཟེར་ན་དེ་འདྲའི་དགོངས་ཚུལ་དེ་འདྲ་ཡོད་ས་རེད། དགེ་བཤེས་ལགས་འདིའི་སྒང་ལ་ཡ་གཟིགས་སྟངས་ག་འདྲ་ཡོད་ན། ཇི་ལྟར་ཡོང་སྲིད་ཀྱི་རེད་པ། ད་གིན་ངས་ལབ་སོང་བ། རིག་གཞུང་མ་འདྲ་མ་འདྲ་བའི་དབང་གིས་ཁྱད་པར་ཡོང་གི་རེད། དཔེར་ན་ག་འདྲ་འགྲོ་དགེ་བཤེས་ལགས། དཔེར་ན་རིག་གཞུང་ཁ་ཤས་ནང་ལོགས་ལ་དཔེར་ན་ཐ་སྙད་ཁ་ཤས་བེད་སྤྱོད་བཏང་སྟངས་འདྲ་བོ་དང་དོན་དག་ཁ་ཤས་བེད་སྤྱོད་བཏང་སྟངས་ཡང་གོ་བ་ལོག་པ་དེ་འདྲས་སླེབས་ཀྱི་ཡོད་ན། ད་འདི་ཡོང་གི་མ་རེད་པ། དེ་འདྲས་ལ་ཁྱད་པར་ཡོད་རེད་མ་གཏོགས་ཀྱི་གཞན་དག་ད་ངས་ཁྱད་པར་ཆེན་པོ་ག་གེ་འགྲོ་གི་མ་རེད་བསམ་གྱི་འདུག་ག་བ་ལབ་ཀྱི་ཡིན་ན་ཁྱད་པར་ཆེན་པོ་འགྲོ་ཡ་ཡོད་མ་རེད། ད་རིགས་ཁ་ཤས་ཁ་ཤས་ཅིག་དེ་འདྲ་ཡོང་སྲིད་ཀྱི་རེད་པ། ཡིན་ན་གལ་ཆེ་ཤོས་དེ་ད་ལྟ་འདི་ལ་ཁར་འདི་ལབ་མཁན་དེ་ཚོས་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ཁོ་ཚོ་མང་པོ་ཅིག་གིས་ཆོས་ཁས་ལེན་ཡོད་པ་འདི་གཞིར་བཞག་བྱས་ནས་དེ་དང་འཚམ་པར་བསླབ་དགོས་རེད་ཟེར་ལབ་འདུག་ད་ལྟ་ང་ཚོ་གིས་འདི་ལབ་དུས་ཕོ་ཀ་སི་དེ་མ་རེད། ང་ཚོ་གིས་དཔེ་དེ་ཆོས་དང་མ་འབྲེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་འདི་ཡང་ག་རེ་ཟེར་དགོས་རེད་ཟེར་ན་ཆོས་དགོས་ཀྱི་མི་འདུག་ཟེར་གྱི་མེད་པ། ཆོས་ཀྱི་ནང་གི་བསླབ་བྱ་དེ་ཚོ་འདིའི་ནང་ཡོང་གི་མ་རེད་ཟེར་གྱི་ཡོད་མ་རེད་པ། ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ཆོས་ཁྱོན་ནས་ཁས་མི་ལེན་མཁན་ཅིག་ཡོད་ན་ཡང་། ཁོ་གཉིས་འཆམ་མཐུན་བསྡད་དགོས་རེད་པ། ཨིན་ཇི་སྐད་ཁོ་རང་ཚོས་ལབ་ཀྱི་རེད། དཔེར་ན་ད་ངས་འདི་གཅིག་ཤོད་བཞག་ན་ཡག་པོ་འདུག་ནུབ་ཕྱོགས་ལ་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དར་སྟངས་ག་འདྲས་དར་རེད་ཟེར་ན། ཨབ་ཌའུན་བཟང་སྤྱོད་དང་ཌའུན་ཨབ་བཟང་སྤྱོད་ཟེར་གཉིས། ད་ནུབ་ཕྱོགས་པའི་ལྟ་གྲུབ་མཁས་པ་ཁོ་རང་ཚོ་ནང་ལ་བྲིས་འདུག་པ། ད་ཨབ་ཌའུན་བཟང་སྤྱོད་ཟེར་དེ་ད་ཡ་གི་དཀོན་མཆོག་ཡོད་རེད། སངས་རྒྱས་ཀྱི་གསུང་རེད། ཅིག་ཅིག་ལབ་ནས་སྒང་ནས་མར་ཡོང་ནས་ཨ་ནི་དེ་དང་མཐུན་པ་ད་གསུང་གི་རེད་ཟེར་ཡོང་སྟངས་གཅིག་གཅིག་ཌའུན་ཨབ་ཟེར་དུས་དེ་འདྲས་གང་ཡང་ཁས་ལེན་གྱི་ཡོད་མ་རེད། ཁོས་ཀྱི་ལབ་རེད། དེ་རྩ་ཆེན་པོ་གང་ཡང་ཟེར་གྱི་མ་རེད། ད་ང་རང་གཉིས་ཀ་མཉམ་དུ་བསྡད་དགོས་རེད་ཟེར། ད་མཉམ་དུ་སྡོད་དུས་ང་གཉིས་རྒྱག་རེས་བརྒྱབ་ནས་བསྡད་ན་ཡག་གི་རེད། གཅིག་གཅིག་གད་མོ་ཤོར་མིན་ན་ཇ་མཉམ་འཐུང་ག་མཉམ་དུ་ཕྱིན་འཆམ་པོ་བྱས་ན་ཡག་གི་རེད་ཟེར་དུས། ད་ཁོ་ཚོས་འདི་ལ། It's better to be nice to each other ལབ་ཀྱི་འདུག་པ། ད་དེ་རེད་བཟང་སྤྱོད་ཁ་ཐུག་འོ་ད་དེ་བྱེད་དུས་ད་ཆོས་ཁྱོན་ནས་མེད་པའི་དབང་དུ་བཏང་ན་ཡིན་ན་ཡང་དགོས་མཁན་རིགས་ཅིག་ཡོད་རེད་པ། དེ་ཤེས་དགོས་རེད་ད། ད་དེ་ཤེས་དུས་ཁ་ཤས་འདི་མགོ་འཐོམས་ནས་ཆོས་ཁྱོན་ནས་ཁས་མི་ལེན་མཁན་བཟང་སྤྱོད་འདི་ན་བཤད་བཞག་རྒྱུ་དེ་ཚོ་ཡང་ཆོས་ནང་ལ་ཐོན་གྱི་རེད་པ། ཐོན་གྱི་ཡིན་ཙང་ད་ཆོས་ལུགས་ལ་མ་བརྟེན་པ་རེད་མི་འདུག་བརྟེན་བཞག་ཟེར་ལབ་བསྡད་ཀྱི་འདུག་པ། དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། དགོངས་པ་བཞེས་སྟངས་མ་འགྲིག་རེད། ད་ནི་ང་ཚོ་ཆོས་ལུགས་ལ་མ་བརྟེན་པ་ཟེར་དུས། དེ་བཟང་སྤྱོད་དེ་བཟོ་དུས་ཆོས་ལུགས་ལ་བརྟེན་ནས་དེ་ནང་བསླབ་བྱ་ག་རེ་འདི་བསྟན་ཡོད་མ་རེད། དེ་བསྟན་མེད་ཙང་མ་བརྟེན་པ་ཟེར། དེ་མ་བརྟེན་པ་ཆོས་ལུགས་ག་གེ་མེད་ན་ཡང་ང་ཚོ་འཆམ་མཐུན་བསྡད་ཡས་ཀྱི་ད་ཆ་རྐྱེན་ག་རེ་ག་རེ་དགོས་འདུག་ཟེར་དེ་ཚོ་མར་བྲིས་ཡོང་དུས། ད་དེ་བྲིས་ཡོང་དུས། དེ་བྲིས་ཤོག་ཀྱང་མང་པོ་ཅིག་ནང་ཆོས་དང་ཆོས་ལུགས་གཞན་དག་ནང་ལ་ཡོད་རེད། དེ་ཡོད་པ་ཙམ་གྱིས་ཆོས་ལུགས་ལ་བརྟེན་པ་ཟེར་གྱི་མ་རེད་པ། འོ་དེ་རེད། ད་དེ་མང་པོ་ཅིག་གིས་དྲི་བ་བཏང་བསྡད་ཀྱི་འདུག་པ། དེ་ནས་དགེ་བཤེས་ལགས་ངས་འཕྲོས་བྱས་དེ་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་ད་ལྟ་ཨེ་མོ་རི་ནང་ལ་ཡ་ད་སྤྱི་ཟླ་10པའི་ནང་ལ་བསྟི་གནས་ཁང་གསར་པ་དབུ་འབྱེད་དང་དེ་མཇུག་གུ་ལ་ཡ་ད་རིམ་པས་ཨ་ནི་ཨ་རི་ཙམ་མ་ཟད་འཛམ་གླིང་རྒྱལ་ཁབ་གཞན་པ་རེད། དེ་བཞིན་གྱི་རྒྱ་གར་ནང་ལ་ཡ་ད་རྒྱ་གར་ལྟ་བུ་ཡིན་ན་ཨ་ནི་དགེ་རྒན་ཚོ་ལ་ཡ་སློབ་ཁྲིད་ཟབ་སྦྱོང་གནང་ཡ་དེ་གས་གསུངས་གནང་སོང་བ། རྣམ་པ་ཚོས་ད་ཅིག་དེ་མ་འོངས་པ་ལས་རིམ་འདི་བང་ག་འདྲས་སྒྲིག་གནང་དགོས་རེད། ད་མ་འོངས་པ་ལ་བང་སྒྲིག་སྟངས་དེ་གལ་ཆེ་ཤོས་དེ་ལས་ཀ་དེ་ཚགས་ཚུད་པོ་ཡོང་མཁན་ཅིག་ལ་ད་ལྟ་སྐུ་མདུན་གྱིས་ད་སློབ་གཉེར་ཁང་ཟེར་ན་རེད། དེ་དབུ་འབྱེད་གནང་གི་རེད་བ། དབུ་འབྱེད་གནང་ཚར་བའི་རྗེས་ལ་ད་དེ་ན་རྒྱུན་དུ་ཆ་རྐྱེན་ལས་ཀ་བྱེད་བསྡད་མཁན་མི་བཞག་ཡོང་གི་རེད། དེ་བཞག་ནས་དེ་ནས་ང་ཚོ་དེ་ཕྱོགས་མཐའ་ད་ག་བ་ཡིན་ས་ལ་ད་ཁོང་ཚོ་འབྲེལ་ཡོད་མི་ཚོ་ཡར་མར་ཕྱིན་ནས་སྐུ་མདུན་དགོངས་བཞེད་དེ་ཚོ་ད་ཁ་ཤས་ལ་ཁྱེད་རང་ཚོ་འདོད་པ་ཡོད་པས་ཟེར་སློབ་གྲྭ་དེ་འདྲའི་ལ་འགྲོ་ཡི་ཡོང་གི་རེད། དེ་མེད་ན་ཡང་སྤྱིར་བཏང་དེ་འདྲའི་དེ་འདྲའི་ཡོད་པའི་སྐོར་དེ་བཤད་བཞག་ན་ཨ་ནི་ཁོ་རང་ཚོ་ཚུར་ཡོང་ནས་དཔེར་ན་ང་ཡི་དེ་ཡིན་ན་མང་པོ་ཡོང་གི་འདུག་ངས་འདི་སྐོར་ལ་ཡང་སེ་བཤད་ཀྱི་ཡོད། བཤད་ཀྱི་ཡོད་ཙང་ད་དེ་ཡག་པོ་ཞེ་པོ་ཅིག་འདུག་དེ་དཔེ་དེ་སྒྲོམ་གཞི་དེ་རག་གི་རེད་པས། ང་ཚོ་ཕ་གིར་གཅིག་བྱེད་ཀྱིན་ཟེར་མཁན་མང་པོ། འདི་ནི་དངོས་སུ་སློབ་གྲྭར་ལག་བསྟར་བྱེད་བསྡད་མཁན་ཁ་ཤས་ཁ་ཤས་ཡོད་རེད། རྒྱ་གར་སློབ་གྲྭ་ནང་ལ་ཕྱི་རྒྱལ་ཡོད་རེད། ད་ཉེ་ཆར་ཡང་འདི་ཨ་མི་རི་ཀ་སྡེ་བ་བྱུང་སོང་། ཀོ་རི་ཡ་སྡེ་བ་ནས་བྱུང་སོང་། ད་དེ་ཚོ་ངས་སྒྲོམ་གཞི་དེ་ཚོ་སྤྲད་བཞག་ཡོད་རེད། དེ་གང་ཟེར་ན་འདི་ང་ཚོས་ཀྱི་ཅིག་བཟོས་ནས་འདི་ང་ཚོས་ཀྱི་ཡིན་ང་ཚོས་བྱས་ཡིན་འདི་ལབ་ཡས་མ་རེད་བ། ང་ཚོ་དམིགས་ཡུལ་འདི་ཁོ་རང་ཚོ་གང་ཐུབ་ཐུབ་ཅིག་འདི་སྒྲོམ་གཞི་དེ་ཚོ་གཞིར་བཞག་བྱས་ནས་ཡ་རབས་བཟང་སྤྱོད་སྤེལ་ཡས་ཀྱི་ཐབས་ལམ་ད་ག་རེ་ཡག་ཡོད་ན་ཅིག་བྱས་ན་ཕན་གྱི་རེད་བ། མི་མང་པོ་འདི་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད་འདི། ད་ད་ལྟ་འདི་ད་སློབ་གཉེར་ཁང་ཟེར་ན་རེད། ཡིག་ཚང་ཟེར་ན་འདི་སྐུ་མདུན་དབུ་འབྱེད་གནང་ཚར་བའི་རྗེས་ལ་ཨེ་ནས་ཁོ་འབྲེལ་བ་བྱས་ཏེ་ག་རེ་ཡིན་ན་ཚགས་ཚུད་རེ་ཞེ་པོ་ཅིག་འགྲོ་གི་རེད་བ། ད་ང་ཚོས་ཀྱི་འདི་ཁོ་ལོ་མང་པོ་ཞེ་པོ་ཅིག་མཁས་པ་མང་པོ་མཉམ་དུ་ད་དཀའ་ལས་བརྒྱབ་ནས་ཡིག་ཆ་འདི་ཚོ་ཚད་དང་ལྡན་པ་ཞེ་པོ་ཅིག་ཁོ་ད་ག་པ་ག་མ་རེད། ད་ག་པ་ག་ཕར་ཚུར་འཐེན་ཚུར་འཐེན་དེ་བཟོས་བཞག་ཆོག་དེ་འདྲ་མ་རེད། ཚད་དང་ལྡན་པ་ཅིག་བཟོས་བཞག་ཡིན་ཙང་ད་ཅིག་བསླབ་ག་བསླབ་ཉན་གྲོལ་ན། རེད་བ། ཁོ་སྒྲིག་ལམ་དང་ལྡན་པའི་ཐོག་ནས་སློབ་ཚན་ཅིག་ད་བཟོ་ཡོང་གི་ཡོད་དུས་ཚང་མ་གི་མགོ་ཟེགས་རེད་དེ། མགོ་ཟེགས་ཡོང་དུས་ཨ་ནི་ང་ཚོས་དེ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་ད་ག་བ་ག་བ་བསླབ་ཀྱི་ཡོད་མེད་འདི་ཚོ་ཧ་གོ་བ་བྱེད་ཀྱི་རེད་བ། ང་ཚོས་དེ་བྱས་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ད་དགེ་རྒན་བཏང་ཡས་བཟོ་འདྲ་ད་ལྟ་བཏང་གི་ཡོད་རེད། དཔེར་ན་ཟླ་ཉིན་ང་ཚོ་བོམ་བེ་ལ་མི་80་ཙམ་ཅིག་ལ། ད་ང་བོམ་བེ་ཆ་ཚང་འགྲོ་དེ་དུས་དེ་འབྲེལ་བ་ཡོད་ས་ཅིག་ལ་དེ་བྱས་ནས་སློབ་གྲྭ་མང་པོ་ཞེ་པོ་ཅིག་ནས་མི་80་ཙམ་སླེབས་རེད། དེ་ལ་ཉི་མ་གཅིག་ཆ་ཚང་ཨེ་མོ་རི་གི་དགེ་བཤེས་བློ་བཟང་བསྟན་འཛིན་དང་ཨ་ནི་དེ་འདྲའི་གི་ད་སློབ་ཚན་བསླབ་ཐུབ་མཁན་ཕྱི་རྒྱལ་ཨ་ཅག་གཅིག་སྐད་བཏང་ནས་ཉི་མ་གཅིག་ཆ་ཚང་ང་ཚོ་དེ་འདྲའི་ད་དོ་སྣང་ཡོང་བའི་ཆེད་དུ་འགྲེལ་བཤད་ཆ་ཚང་གཅིག་བརྒྱབ་ཡོད་རེད། ད་ད་ལྟ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ཕྱི་ཟླ་7་པའི་གི་ཟླ་གཞུག་ལ་དགེ་བཤེས་བློ་བཟང་བསྟན་འཛིན་ཕེབས་ཀྱི་ཡོད། ང་ཡང་འགྲོ་གི་ཡོད། ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ཡང་དགེ་རྒན་གཅིག་གཉིས་ཅིག་ཡོང་གི་རེད། དེ་བྱས་ནས་ད་ལྟ་ཡང་ཕ་གི་ལྡེ་ར་ལྡུན་ལ་ཝ་ན་རི་ཊིཊ་སེན་ཊར་ཟེར་དེ་ལ་ད་སློབ་གྲྭ་གང་ལ་གང་འཚམ་ཅིག་གི་དགེ་རྒན་གདན་འདྲེན་ཞུས་ནས་དེ་ཚོ་ལ་ང་ཚོས་ད་སྦྱོང་བརྡར་དང་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཉི་མ་ཕལ་ཆེར་གསུམ་ཡིན་པ་ཡོད། ཨ་ནི་ཕྱི་ཟླ་12་ནང་ལ་ད་ལྟ་ངས་ཞུས་པ་ནང་བཞིན་བོད་པའི་དགེ་རྒན་ཚོ་ལ་ཟབ་སྦྱོང་ཅིག་སྤྲད་དེ་འདྲ་ཆགས་ཀྱི་ཡོད་རེད། ད་ཕ་གིའི་རང་ལ་ཆ་བཞག་པ་ཡིན་ན་ང་ཚོས་ད་ལྟ་སྐད་ཆ་འདི་སམ་མར་2000་རྒྱ་མིག་15་ངས་ད་གིན་གོང་ཞུས་སོང་ང་། སྐུ་མདུན་གྱིས་བཀའ་གནང་བ་ནས་བྱས་ནས་ཨ་ནི་སྤྱིར་བཏང་སྐུ་མདུན་གྱིས་ད་ལོ་མང་པོ་ཞེ་པོ་ཅིག་ཁོང་ནས་ཚན་རིག་པ་དང་དེ་ཚོ་གོ་བསྡུར་བྱེད་དུས་ཨ་ནི་བཟང་སྤྱོད་སྒོམ་དུ་བཀའ་སློབ་མང་པོ་གནང་ས་རེད། ད་དེ་ཚོ་ལག་བསྟར་བྱེད་དུས་ཨ་ནི་2015་ནས་བྱས་ནས་ང་ཚོ་ད་ལྟ་འཆར་གཞི་འདི་འདུག་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་མཉམ་དུ་འཆར་གཞི་འདི་འདུག་བཟོས། ག་གེ་སྙིང་རྗེ་གཞི་རྩ་བཞག་པའི་གི་ད་བཟང་སྤྱོད་སྤེལ་འདི་འཆར་གཞི་བཟོས་ཡོད། བཟོས་ནས་ད་ད་གིན་གོང་དུ་ཞུས་པ་2015་གི་ད་མཇུག་བསྡུ་བ་ཅིག་ལ་ནི་ད་ལྟ་འདི་སྒྲོམ་གཞི་འདི་ང་ཚོ་བཟོ་ཚར་བ་བྱས། ཨ་ནི་2000་རྒྱ་མིག་16་སྒང་ལ་ཡང་བསྐྱར་དེའི་སྒང་ལ་ཚོགས་འདུ་ཅིག་ཚོགས། རེད་བ། ད་དེ་ལ་ང་ཚོ་Social Emotional Ethical Learning ཟེར་དེ་སྒང་ལ་ད་ཚིག་འདི་བེད་སྤྱོད་བཏང་ན་ཡག་ས་རེད། དེ་འདྲ་ཅིག་བྱུང་ནས་ད་དེ་ནང་ལ་སྐུ་མདུན་ཕེབས་ཡོད་རེད། དེ་མིན་པའི་ད་ཐུབ་བསྟན་སྦྱིན་པ་ལགས་དང་ཌོག་ཊར་ཌེ་ནི་ཨེལ་གོལ་མེན་དང་ཁོང་ཚོ་མང་པོ་ཞེ་པོ་ཅིག་ཕེབས་ནས་གོ་བསྡུར་བྱས་ནས་ཡང་བསྐྱར་སྤུས་དག་རུ་ཅིག་བཏང་། རེད་བ། དེ་ནས་ད་ག་ནང་བཞིན་གྱི་ད་གིན་ངས་གོང་དུ་ཞུས་ཚར་བ་རེད། སམ་མར་2000་རྒྱ་མིག་16་དབྱར་ཁ་ལོ་ལ་ཡང་བསྐྱར་དེའི་སྒང་ལ་ད་ལྟ་འདི་Social Emotional Ethical Learning དེ་ད་འདི་ཕའུན་ཌིང་ཟེར་ན་རེད། འདི་ཚོ་ལ་ད་རྐང་ཁུར་ལེན་མཁན་འདི་ཉམས་ཞིབ་པ་དང་མཁས་པ་ཌེ་ནི་ཨེལ་གོལ་མེན་བྱས། ཌོག་ཊར་མརཀ་གྷི་རིན་བྷརག་བྱས། ལིན་ཌ་ལེན་ཏི་རི་ཟེར་བྱས། ཌོག་ཊར་ཀིམ་བར་ལི་བྱས། དེ་ཚོ་དེ་ནས་བྱས་ནས་སམ་མར་དབྱར་ཁ་གི་2016་ནས་བྱས་ནས་ད་ཁོང་ཚོ་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད་རེད། ཡང་སྲིད་མཚམས་མཚམས་ཚོགས་ཀྱི་ཡོད་རེད། མཚམས་མཚམས་ཕན་ཚུན་དོགས་གཅོད་བྱས་ནས་ད་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོང་ཚོ་མཉམ་དུ་དེ་བྱས་ནས་ད་འདི་བྱས་བསྡད་ཡོད་རེད། མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་2016་གི་ད་མཇུག་བསྡུ་བ་ལ་འདི་བྱེད་དགོས་རེད། ད་ཕི་སི་བི་ལི་ཊི་ཊེ་སི་ཊི་ཟེར་ད་འདི་བྱས་ནས་དེ་ཡང་དེ་རོགས་པ་བྱེད་མཁན་ཅིག་ཌོག་ཊར་གྷི་རིན་བྷརག་དང་ཤོ་ན་ཚི་རི་ཇི་ཟེར་ཞིག་འདུག་ཁོང་ཚོ་རོགས་པ་བྱས། ཨེ་ནས་སི་པི་རིང་2017་ནང་ལ་ད་ཕི་སི་བི་ལི་ཊི་སི་ཊ་ཌི་དང་པོ་དེ་བདུན་ཕྲག་8་ནས་12་བར་དུ། རེས་མཚམས་ཡོད་མེད། རེས་མཚམས་ཡོད་མེད་ལྟ་ཡས་དེ། རེད་བ། Three grade level ཟེར། ད་ཕལ་ཆེར་དམའ་རིམ་ཡིན་ན་དེ་འདྲ་ཅིག་ནས་ཅིག་སློབ་གྲྭའི་གི་རིམ་པ་གསུམ་ཙམ་ཅིག་ནང་ལོགས་ལ་ད་དེ་ཚོ་ག་རེ་ཟེར་དགོས་རེད། ད་རེས་མཚམས་ཡོད་མེད་ཀྱི་བརྟག་དཔྱད་བྱས་ཏེ་འོ་འདི་བྱེད་ཀྱི་ཡོད་རེད། དེ་ནས་དབྱར་ཁ་2000་རྒྱ་མིག་17་ནང་ལ། དེ་ནས་ང་ཚོས་དེ་ཝརཀ་ཤོབ། Educator Preparation Workshop ཟེར་ཅིག་སྤྱི་ཟླ་7་པའི་9་ནས་7་པའི་15་བར་དུ་ད་ཁོང་ཚོ་ཕ་གི་ཚུགས་ཀྱི་བྱེད་ཀྱི་ཡོད་རེད། དེ་ཚོ་ངས་ཞིབ་ཚགས་ཤེས་ཀྱི་མེད། དེ་འདྲ་བྱེད་ཀྱི་རེད། དེ་ནས་2017་གི་ད་མཇུག་བསྡུ་བ་ལ་ཨ་ནི་ཕེ་སི་2་རེས་མཚམས་ཡོད་མེད་ཀྱི་ད་བརྟག་དཔྱད་བྱེད་ཀྱི་རིམ་པ་གཉིས་པ་དེ་བྱས་རྗེས་དེ་དུས་ཨ་ནི་བསླབ་གཞི་ག་རེ་ཡོད་མེད་དེ་ཚོ་ཕར་བསླབ་ཡས་དང་། ཨ་ནི་དགེ་རྒན་སྦྱོང་བརྡར་སྤྲད་ཡས་དང་། རེད་བ། དེ་ག་ནང་བཞིན་སློབ་ཕྲུག་དང་དེ་མིན་པའི་གི་ད་རྒན་པ་སུ་དང་སུ་ཡིན་ན་དེ་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་བྱེད་ཡས་དང་སློབ་སྦྱོང་སྤྲད་ཡས་འོ་དེ་ཚོ་བྱེད་ཀྱི་ཡོད་རེད། རེད་བ། ད་དེ་ཚོ་བྱེད་ས་ག་པར་བྱེད་དགོས་རེད། ས་ཆ་ཇོར་ཇི་ཡ་ད་ལྟ་ཨེ་ཊ་ལན་ཊ་ཁོ་རང་ལ་ཅིག་བྱེད་ཀྱི་ཡོད་རེད། དེ་ནས་ཨ་མི་རི་ཀ་གི་ས་གནས་ཀོ་ལོ་རེ་ཌོ་ལ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་མོན་ཊ་ན་ཟེར་ས་ཆ་འདི་ལ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་ཨ་མི་རི་ཀའི་གི་ཕྱི་ལོགས་སི་པེན། ཅི་ལི། འཇར་མ་ནི། ཨིན་ཌི་ཡ། རྒྱ་གར་འདི་ད་གིན་ངས་ཞུས་ཚར་སོང་ང་། འོ་དེ་ཚོ་ལ་ང་ཚོ་ད་འོ་འདུག་བྱེད་ཀྱི་ཡོད་རེད། མཁྱེན་སོང་ང་ལགས། དགེ་བཤེས་ལགས། ད་ལྟ་གོང་དུ་feasibility test་གསུང་དུས་ད་ལྟ་རིན་ཚད་ཡོད་མེད་འདི། ད་གིན་དགེ་བཤེས་ལགས་བཀའ་གནང་ཡ་བྱས་པ་ཡིན་ན། འདིའི་གི་གྲུབ་འབྲས་ལ་ཡ་གཙོ་བོ་ཞིག་རེད། དེ་ངས་ནོར་མེད་ན་དེ་འདྲ་འདྲ་གསུངས་སོང་། དེ་feasibility་ད་ལྟ་འོས་འཚམ། ད་feasibility་ཟེར་དུས་ད་ལྟ་ད་རིན་ཚད་ཟེར་དུས་ཁྱེད་རང་ཚིག་ཅིག་བེད་སྤྱོད་བཏང་སོང་བ་འདི་རེད་ཤག feasibility་ཟེར་དུས་ད་ག་རེ་ཟེར་བ་རེད། ཅིག་གི་ཁོ་ཕར་བསླབ་དུས་ག་ཚོད་ཚད་ཅིག་འཇུག་པོ་ཡོང་གི་འདུག་ཡག་ལོས་ཡོང་གི་འདུག་རེད་བ། ཨེ་ནི་འདི་བསླབ་ཐུབ་ས་རེད་མ་རེད། ད་ཁོར་ཡུག་དང་ག་རེ་སློབ་ཕྲུག་དང་ག་རེ་ཡིན་ན། ག་བ་ག་བ་བསླབ་ན་ཡོང་ས་རེད། ག་བ་ག་བ་བསླབ་ན་ཡོང་ས་མ་རེད། ད་དེ་ཚོ་བརྟག་དཔྱད་བྱེད་དེ་རེད་ལ་རེད། རྩ་བའི་ད་ལྟ། ད་འདི་མཇུག་མ་བསླབ་ཚར་ནས་ཨེ་ནི་འདི་གྲུབ་འབྲས་ག་རེ་ཡོང་འདུག་ད་scientific research་བྱེད་དེ་རེད། ལགས་སོ། དགེ་བཤེས་ལགས། ད་ལྟ་གོང་དུ་ད་ལྟའི་གོང་ས་མཆོག་གི་དགོངས་གཞི་འདིའི་ཐོག་ལ་ཡ་ཕྱག་ལས་གནང་མཁན། དམིགས་བསལ་གྱི་ད་ལྟ་ད་བསླབ་གཞི་གཏན་འབེབས་ཡོང་ལ་ཉེ་བའི་དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་ད་ལྟ་ཕྱི་ལོགས་ཀྱི་མཁས་པ་David Goldman་ལགས་དང་Linda Liechty་ལ་སོགས་པ་ཁ་ཤས་ཤིག་གསུངས་གནང་སོང་ལ། དེ་ང་རང་ཚོ་བོད་པའི་ཕྱོགས་ནས་འདི་ནང་ལོགས་ལ་ཡ་སུ་སུ་ཡོད་རེད་ལགས། བོད་པའི་ཕྱོགས་ནས་ད་འདི་ནང་གནས་ཚུལ་མགོ་ཚོས་པ་བྱས་ནས། དེ་བཞིན་དགོངས་དག་འགོ་དབུ་བཙུགས་པ་ནས་ལས་རིམ་འདི་དབུ་ཚུགས་པ་ནས་ཅིག་ད་ལྟ་བར་དུ་ཡོད་བསྡད་པ་ད་སུ་སུ་ ད་ལས་རིམ་ནས་དབུ་བཙུགས་པ་ཟེར་ན་ད་དང་པོ་ང་ཚོ་དང་པོ་དེ་བཀའ་མངགས་གནང་ས་འདི་ངས་ད་གིན་གོང་དུ་ཞུས་པ་ནས་དགེ་བཤེས་བློ་བཟང་བསྟན་རྒྱས། དགེ་བཤེས་དགྲ་འདུལ་ང་ཚོ་གསུམ་ལ་མངགས་རེད་བ། ད་དངོས་སུ་ལས་ཀ་བྱེད་ཡོང་དུས་ད་ཁོ་རང་སྡེ་སྲིད་ནི་ང་ཚོ་འདྲ་བས་ན་འདི་བ་བསྡད་དེ་ཡོད་རེད། ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཤེས་ཡིན་ཤེས་ཀྱི་ཡོད་མ་རེད། རེད་བ། སློབ་ཚན་བཟོས་དེ་འདྲ་ལ་ཁེལ་ཡོད་མ་རེད་བ། ཡིན་ན་ད་འདི་བ་རྒྱ་གར་ནང་དང་ག་བ་ཡིན་ན་དེ་ཚོ་ཡར་མར་ཅིག་ཁྱབ་སྤེལ་བྱས་དང་འབྲེལ་བ་བྱས་དང་དེ་སྐད་ཆ་བཤད་དེ་ཚོ་སྐོར་ལ་དེ་ཚོ་ད་ང་ཚོས་ད་མཉམ་རུབ་བྱེད་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་དངོས་སུ་སློབ་གཞི་བཟོ་ཡས་ཁོ་རང་ནང་ལོགས་ལ་སློབ་ཚན་བཟོ་ཡས་ཁོ་རང་ནང་ལོགས་ལ་རིགས་ཁ་ཤས་ཅིག་ཁོ་སློབ་ཚན་བསླབ་མྱོང་མཁན་སློབ་ཚན་བཟོ་མྱོང་མཁན་དེ་ལ་སློབ་ཚན་དེ་འདྲས་བསླབ་ན་སྐྱོན་ག་རེ་ཡོད་མེད་དགེ་ག་རེ་ཡོད་མེད་སྤུ་གུ་ལ་རན་གྱི་ཡོད་མེད་དེ་ཚོ་ཤེས་མཁན་ཅིག་དགོས་རེད་བ། འོ་དེ་ཚོ་རིགས་དེ་ད་ཚན་རིག་པ་ཡིན་ན་རེད། དེ་འདྲས་ལྷག་པར་དུ་བཟང་སྤྱོད་རང་བསླབ་མཁན་ལོ་20་30་བསླབ་ཚར་མཁན་དེ་ཚོ་རིགས་དགེ་རྒན་མང་པོ་བསྐོངས་ཡོད་རེད། དེ་ཚོ་གཅིག་བྱས། དེའི་མཉམ་དུ་མཁས་པ། སྐུ་མདུན་གྱི་དགོངས་གཞི་གང་ལ་གང་འཚམ་རྟོགས་མཁན། རེད་བ། ནུབ་ཕྱོགས་པའི་གནས་ཚུལ་གང་ལ་གང་འཚམ་རྟོགས་མཁན། གང་ཟེར་ན་སྐུ་མདུན་དགོངས་གཞི་རེད་དེ་ཡིན་ན་ལབ་སྟངས་འདུག་སེ་ལབ་ན་འཇུག་པོ་ཨ་ཡོད་ན། འདུག་སེ་ལབ་ན་འཇུག་པ་མེད་འགྲོ། དེང་སང་འདི་ལབ་བསྡད་མཁན་མང་པོ་འདུག་བ། སྤྱིར་བཏང་འདི་འདྲ་པོ་འདྲ་པོ་བཟང་སྤྱོད་ལབ་བསྡད་མཁན་མང་པོ་ཡོད་རེད། དེ་ཚོ་དང་ཡང་འགལ་འདུ་ཆགས་ཀྱི་འདུག་མི་འདུག་ཁོས་ང་ཚོས་ཆགས་ཡས་དེ་ཁོ་ཚོས་འདི་མ་རེད་ང་ཚོ་ཡག་ཤོས་རེད་འདི་ལབ་པའི་དོན་དག་མ་རེད་བ། ཡང་ང་ཚོས་འདི་འདྲ་མི་འདྲ་ཅིག་བཟོས་ནས་ཁོང་ཚོ་ཁོང་ཁྲོ་ཟ་ཡས་འདི་ཡང་མ་རེད་བ། བྱས་དུས་ཚོད་ཚང་མ་ལ་གཅིག་གཅིག་གཅིག་ལ་དོ་ཕོག་མ་ཡོང་གི་ཐོག་ནས་ཡག་པོ་མཉམ་རུབ་བྱས་ནས་འགྲོ་ཐུབ་ཡས་ཅིག་འཆར་གཞི་ཅིག་བཟོ་དུས་ཨ་ནི་ཚིག་བེད་སྤྱོད་བཏང་སྟངས་རེད་ག་རེ་ཐོག་ལ་ཡིན་ན་འདི་ཤེས་དགོས་དུས་ད་དེ་མི་མང་པོ་ཅིག་ཉམས་མྱོང་ཡོད་མཁན་མང་པོ་ཅིག་མེད་ན་ཡོང་གི་མ་རེད་བ། ད་དུས་ཚོད་ནང་ལ་རྐང་ལས་ཀ་བྱེད་དེ་ངས་ད་ད་ལྟ་ང་ཚོ་བོད་པའི་ཕྱོགས་ལ་ནི་ཐུབ་བསྟན་སྦྱིན་པ་སྐུ་མདུན་དགོངས་གཞི་ཆ་ཚང་རྟོགས་ཀྱི་ཡོད་རེད། ཨ་ནི་དེང་སང་གི་ད་ནུབ་ཕྱོགས་པའི་འགྲོ་སྟངས་མང་པོ་ཞིག་མཁྱེན་གྱི་ཡོད་རེད། ཐུབ་བསྟན་སྦྱིན་པ་ད་འགོ་གསར་གསར་ནས་ང་ཚོ་གོ་བསྡུར་བྱས་ཙང་ད་ནི་ཨེ་ཊི་ལན་ཊ་འགྲོ་དུས་ང་ཚོ་ཐུག་ནས་གོ་བསྡུར་མང་པོ་བྱས་ཡོད་རེད། དེ་བྱས་ནས་ཨ་ནི་ཁོ་རང་གི་འདི་ཡང་དཔེ་ཅིག་ག་རེ་ཟེར་དགོས་རེད། ད་ཕིཌ་བེག་ཟེར་དགོས་རེད་བ། ད་ཁོ་རང་གི་བློ་སྐྱེད་འདྲ་བོ་དེ་འདྲ་མང་པོ་ཁོ་དངོས་གནས་ཁོ་རང་འགན་ཁུར་ནས་སྐད་ཆ་བཤད་ཀྱི་ཡོད་ཙང་ཁོ་རང་ཤེས་ཀྱི་རེད། དགེ་བཤེས་བློ་བཟང་བསྟན་འཛིན་ཁོ་རང་རྐང་བྱེད་མཁན་ཅིག་ཡིན་དུས་ཁོ་རང་གི་འདི་ཚང་རྒྱུས་ཡོད་རེད། དེ་ཚོ་འགན་གཅིག་ལེན། དེའི་ནང་ལ་ང་ཚོ་རྒྱུས་ཡོད་པ་ད་སྐུ་མདུན་དགོངས་གཞི་གང་ལ་གང་འཚམ་ཤེས་བསྡད་མཁན་ད་དེང་སང་སྐད་གྲགས་ཡོད་བསྡད་མཁན་ག་རེ་ཟེར་དགོས་རེད། ད་emotional intelligence་དང་ཅིག་social intelligence་དང་ཅིག་མང་པོ་ཞེ་པོ་ཅིག་དེབ་སྐད་གྲགས་ཆེན་མང་པོ་བྲིས་བསྡད་མཁན་ཅིག་འདུག་བ། ཌེ་ནེལ་གོལ་མེན་ད་སྔོན་མ་ནས་ང་ཚོ་རྒྱུན་རིང་པོ་མཉམ་དུ་ཡོད་མཁན་རེད། ཁོ་རང་དང་ད་ད་ལྟ་དེ་དམིགས་བསལ་གྱི་སྐད་གྲགས་ཡོད་མཁན་ད་ལིན་ཌ་ལིན་ཏི་རེ་ཟེར་མཁན་འདྲ་བོ་དང་ཀིམ་བར་ལི་ཟེར་མཁན་དང་དེ་ཚོ་རིགས་དེ་དེ་འདྲ་ཡོད་རེད། ད་དེ་མིན་པ་མང་པོ་ཞེ་པོ་ཡོད་རེད་དེ། ལགས་སོ། Advisory Board་ནང་ལ་དཔེ་དེ་མི་མང་པོ་སྐད་གྲགས་ཆོད་བསྡད་མཁན་དེ་འདྲ་རེད། དཔེར་ན་ད་རོབ་སི་ལབ་ཡིན་ན་སི་ལས་ཨེ་ལར་ཟེར་མཁན་འདྲ་བོ་དང་ལིན་ཌ་ཀྲིག་ཧེཌ་ཟེར་མཁན་འདྲ་བོ་དང་ཧྥ་རན་སི་ཌི་ཝོལ་ཟེར་མཁན་ཅིག་ད་ཚན་རིག་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཨེ་ཐིག་སྒང་ལ་ཤུགས་ཆེན་པོ་ལས་ཀ་བྱེད་མཁན་དེ་འདྲ་རེད། རལ་ཕ་ཌི་ཀི་ལེ་མེན་ཟེར་མཁན་འདྲ་བོ་དང་དེ་ནས་ཨའི་རི་ཨེ་ཟིན་ཟེར་ནས་ང་ཚོ་རྒྱུན་རིང་པོ་བོད་པའི་དགོན་སྡེ་ཁག་ལ་སློབ་ཅིག་ཚན་རིག་བསླབ་རྒྱུ་ཡོད་མཁན་རེད། གེ་རི་ཧོག་ཡུ་ནི་ཝར་སི་ཊི་གི་vice president་རེད། དེ་དང་དེ་ལ་སོགས་པ་ད་ངས་མིང་འདི་མང་པོ་ཞེ་པོ་ཅིག་འདུག་བགྲང་ཐུབ་ཡས་ཁྱད་མི་འདུག་དེ་ནི་མང་པོ་ཞེ་པོ་ཅིག་ཡོད་རེད། དགེ་བཤེས་ལགས། ད་ལྟ་གོང་དུ་ངའི་དྲི་བ་གཅིག་ལན་ནང་ལ་ཡ་དེ་འདྲ་གསུངས་གནང་སོང་། ད་ལྟ་མ་འོངས་པ་བསླབ་གཞི་འདི་མར་ཡོང་བའི་སྐབས་ལ་རིམ་པ་དང་པོ་ཁོངས་ལ་ཡ་ད་དགེ་རྒན་ཚོ་ལ་ཟབ་སྦྱོང་གནང་གི་རེད་གསུངས་དུས་སྐབས་ལ་ཡ། ད་ལྟ་སྤྱི་ཟླ་7་པའི་ནང་ལྡི་ལི་ལ་འཚོགས་པའི་གི་ཚོགས་འདུ་འདིའི་ཐོག་ལ་གལ་སྲིད་ངས་ནོར་མེད་ན་ཊ་ཊ་ཨིན་སི་ཊི་ཊུ་ཊི་ཁོ་རང་ཚོ་སློབ་གྲྭ་ཡིན་ན་གཅིག་གི་རྒན་ལགས་གཅིག་གིས་དེ་འདྲས་གསུངས་ཡོད་ས་རེད། བཟང་སྤྱོད་འདི་རྒན་ལགས་ལ་ཡ་བསླབ་ཡས་ཅིག་མ་རེད། རྒན་ལགས་རང་ཉིད་ལ་རྒྱུད་ལ་མྱོང་བའི་ཐོག་ནས་ཡོང་དགོས་ཡ་རེད་ཟེར་ནས་གཅིག་གི་གལ་སྲིད་ངས་ནོར་མེད་ན་དེ་འདྲ་འདྲ་བོ་ཞིག་དྲན་བསྡད་ཀྱི་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན་མ་འོངས་པ་དགེ་རྒན་བདམས་པའི་སྐབས་ལ་ཡ་དགེ་རྒན་དེ་བརྒྱ་ཆ་གཞི་བཞག་བདམས་གནང་གི་རེད། རྣམ་པ་ཚོ་ཨ་ནི་གཅིག་དེ་ཡང་དགེ་རྒན་གཅིག་སོ་སོ་དོ་སྣང་ཡོད་མཁན་ཅིག་བདམས་གི་རེད། ག་འདྲས་བདམས་གནང་གི་རེད། འདི་སྐོར་ལ་ཡ་དགེ་བཤེས་ལགས་ད་ལྟ་ག་འདྲས་ད་ངས་ད་ལྟ་ཆ་ཚང་འདི་ཤེས་ཀྱི་མེད། ག་འདྲས་བདམས་གི་ཡོད་མེད་འདི་སྐད་ཆ་འདི་བདེན་པ་རེད་བ། བཟང་སྤྱོད་སོ་སོ་བཟང་སྤྱོད་མེད་ན་མི་ལ་ལབ་ཤེས་ཀྱི་མ་རེད་བ། ད་ཡིན་ན་འདི་གདམ་ཡོང་དུས་ཨ་ནི་དེ་འདྲས་བཟོས་ནས་བཟང་སྤྱོད་བསླབ་ཡས་འདོད་པ་ཡོད་ཟེར་ལབ་པ་ད་ག་རང་གིས་བཟང་སྤྱོད་ལ་དབྱིངས་མེད་མཁན་ཅིག་མེད་ན་བསླབ་ཀྱིན་ཟེར་གི་མ་རེད་བ། མ་གཞི་དེ་ད་ག་རང་གིས་གང་ལ་གང་འཚམ་དེ་བྱེད་ཆོག་ཚང་དུ་ཡོད་རེད་བ། ཨ་ནི་ཁོ་གི་རྒྱབ་ལྗོངས་ལྟ་གི་རེད་བ། རྒྱབ་ལྗོངས། རྒྱབ་ལྗོངས་ལྟ་ནས་ཁོ་ག་རེ་ཟེར་དགོས་རེད། ཁོ་དཔེར་ན་ཁ་ཤས་ཨི་ཐིག་སི་ཁོ་རང་དང་པོ་ནས་བསླབ་བསྡད་མཁན་ཡིན་ན་ད་ག་རང་བྱེད་ཆོག་མང་པོ་ཚང་ས་རེད་བ། སྤྱིར་བཏང་ཨི་ཐིག་སི་བསླབ་བསྡད་མཁན་ལྷག་པར་དུ་དགེ་རྒན་ལོ་རིང་པོ་བྱེད་བསྡད་མཁན་ནི་ད་དམིགས་བསལ་བྱེད་ཆོག་ཚང་ས་རེད་བ། ད་དེ་མེད་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་བོད་པའི་དགེ་རྒན་མང་པོ་ཅིག་གིས་ད་ཁོ་ད་ལྟ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་གི་འདི་ནས་བཤད་བཞག་ཡའི་དོན་དག་འདི་ནང་ཆོས་ནང་ལ་ཡོད་དེ་འདི་མང་པོ་སྦྱངས་བསྡད་ཡོད་རེད། མང་པོ་ཅིག་གིས། དེ་ཚོ་རིགས་འདི་ཡང་ཁྱད་ཆོས་ཁོ་རང་ཚང་འགྲོ་གི་ནང་ཆོས་བསླབ་ཡས་ད་མ་རེད་དེ། གང་ཅི་ཕ་གིར་བསླབ་དགོས་ཡས་འདི་ཁོས་གང་ལ་གང་འཚམ་མགོ་ཚོས་བསྡད་ཡོད་རེད། མི་ཁོ་རང་གང་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད་བ། དེ་ཚོ་ད་ག་རེ་ཟེར་དགོས་རེད། སྤྱིར་བཏང་དུ་མི་དེ་དངོས་གནས་བསླབ་མཁན་དེ་ཚོ་ལ་གང་ལ་གང་འཚམ་གྱི་དགེ་རྒན་གྱི་ཁྱད་ཆོས་ཚང་མི་ཚོ་དེ་ཚོ་སྤྱིར་བཏང་འགྲོ་སྟངས་རེད་བ། དེ་ཚོ་ལྟ་གི་རེད་བ། དགེ་བཤེས་ལགས་ང་ཚོས་གོ་ཡ་ལ་ཡ། དགེ་བཤེས་ལགས་སྐུ་སྒེར་གྱི་ད་བཞེད་ཕྱོགས་ཞུ་དགོས་རེད་པས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ཨ་ནི་བོད་པའི་གི་ད་ང་རང་ཚོ་སྲོལ་རྒྱུན་གྱི་ད་ལེགས་བཤད་ཞུ་དགོས་རེད་པས། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གསུང་གི་ཡོད་རེད་བ་ལ། འདི་ལ་ཡང་དགེ་བཤེས་ལགས་འགྲེལ་བཤད་མ་འདྲ་བ་ཞིག་སྐྱོན་གནང་གི་ཡོད་ས་རེད། འདི་ག་འདྲ། འགྲེལ་བཤད་མ་འདྲ་ཟེར་ན་ངའི་གི་བསམ་ཚུལ་ནང་ལ་ངས་བྱས་ཙང་ངས་ད་ལྟ་ལབ་པ་ནང་བཞིན་ད་ལྟ་སྐུ་མདུན་དགོངས་བཞེད་འདི་སྒྲུབ་དེ་ཚོ་བྱེད་དུས་གང་ལ་གང་འཚམ་དེབ་ཀློག་ནས་མགོ་ཚོས་པ་བྱེད་དགོས་རེད་མ་གཏོགས་དེ་ག་པ་ག་བཤད་ནས་ཕན་གྱི་མི་འདུག་ཟེར་ལབ་ཡོང་དུས་ངས་ཕྱི་རྒྱལ་དེབ་སེ་ཀུ་ལར་ཨེ་ཐིག་སི་ད་སེ་ཀུ་ལ་རི་ཛིམ་མང་པོ་སྐོར་ལ་དེབ་ཉོས་ནས་ངས་ཀློག་ཡིན། ཨི་མོ་ཤིན་སྐོར་ལ་དེབ་ཉོས་ནས་ཀློག་ཡིན་རེད་བ། ཨ་ནི་པྲོ་སོ་ཤལ་ཨེ་ལི་མེན་ཊི་སྐོར་ལ་དེབ་ཉོས་ནས་ཀློག་གི་ཡོད། ད་ནང་བཞིན་བོད་པའི་བསྟན་བཅོས་ནང་ལ་ག་རེ་འདུག་ལྟ་ཡོང་དུས་དཔེ་དེ་བོད་པའི་བསྟན་བཅོས་ནང་ཧང་སང་ཡས་རེད་འདུག་བ། ལུགས་ཀྱི་བསྟན་བཅོས་ཟེར་དེ་ཚོ། ལུགས་ཀྱི་བསྟན་བཅོས་སྐྱེས་བུ་བཟོ་ཐིག་ལུགས་ཀྱི་བསྟན་བཅོས་ཤེས་རབ་བརྒྱ་པ། དེ་ནས་ཆུ་ཡི་བསྟན་བཅོས། མེ་ཡི་བསྟན་བཅོས། ལྕགས་ཀྱི་བསྟན་བཅོས། རླུང་གི་བསྟན་བཅོས་ཟེར་ད་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོའི་ནང་ལ་དེ་ཡོད་པ་མ་ཟད་འདུག་ཟེར་ཀློག་ཡོང་དུས། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་འདུག་བ་དེ། ད་འཇིག་རྟེན་མི་ཆོས་ཟེར་དུས་ད་ཆོས་དམིགས་བསལ་ཁས་ལེན་གྱི་མེད་ན་ཟེར་བ་རེད་དོན་དག་དམ་པའི་ལྷ་ཆོས་ཟེར་དུས་ད་ཐར་པ་དང་ཐམས་ཅད་མཁྱེན་པ་འདི་ཚོ་གཙོ་བོ་དམིགས་ནས་ཡང་ཉམས་ལེན་བྱེད་ཅིག་ད་དེ་འདྲས་མེད་པ་ཡིན་ན་འཆམ་མཐུན་བསྡད་དགོས་རེད། བྱས་ཙང་འཇིག་རྟེན་མི་གཅིག་ཡིན་ན་དཀྱུས་མ་གཅིག་ཡིན་ན་ཡང་རེད་བ། དེ་འདྲས་ཆོས་ཀྱི་མ་ཤེས་མཁན་དང་ཁས་མི་ལེན་མཁན་ཡིན་ན་ཡ་རབས་སྤྱོད་བཟང་དགོས་རེད་ཟེར་ནས་བྲིས་འདུག་བ། ད་དེ་ཚོ་བྲིས་ཆོག་མང་པོ་གཅིག་ནང་ལ་ཡང་ཆོས་དང་འཇིག་རྟེན་གཉིས་ཀ་གི་སྐད་ཆ་འདུག་ད་འདུག་དཔེར་ན་རིན་ཆེན་ཕྲེང་བ་སོགས་འདྲ་བ་ཡིན་ན། རེད་བ། གཉིས་ཀ་ཡོད་རེད་དེ། ཆོས་ཀྱི་སྐོར་དེ་ཤུགས་ཆེན་པོ་ཡོད་རེད། ཡ་རབས་སྤྱོད་བཟང་བྱེད་ཀྱི་སྐོར་དེ་གཉིས་ཀ་ཤུགས་ཆེན་པོ་ཡོད་རེད། ད་འགའ་ཤས་གཙོ་བོ་འཇིག་རྟེན་མི་ཆོས་རང་བྱས་ནས་ད་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་དེ་རེད་འདུག་བྱེད་ལུགས་བྱེད་སྟངས་དེ་འདྲ་རེད་ཟེར་ཡ་ཅིག་རེད་འདུག་བ། ཆོས་ཁས་མི་ལེན་པ་ཡིན་ན་འདྲ་ག་རེ་ཡིན་ན་སྤྱིར་བཏང་ནས་ཡ་རབས་སྤྱོད་བཟང་བྱེད་ལུགས་བྱེད་སྟངས་དེ་འདྲ་རེད། ད་ཧིན་དི་ནས་ཡིན་ན་ནི་ཏི་ཤཱ་སྟྲ་ཟེར་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས། ད་ངས་དེ་ཁ་སང་སྔོན་མ་ཁ་ཤས་ཅིག་ལ་མཁས་དབང་ཁ་ཤས་ཅིག་ལ་ཞུ་ཡས་ཞུ་ཡས་བྱུང་། ང་ཚོ་ཚོགས་འདུ་སྐབས་ལ། ད་དངོས་གནས་དྲང་གནས་ཡིན་ན། ཁ་ཐུག་བྱས་བཞག་པ་ན་འཇིག་རྟེན་མི་ཆོས་ཟེར་ལབ་བཞག་ན་རྦད་དེ་མ་འགྲིག་ཁྱོན་ནས་མི་འདུག་སེ་ཀུ་ལར་ཨེ་ཐིག་སི། འདི་ངའི་བསམ་ཚུལ་རེད། ཡིན་ན་ཡང་ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་མཁན་དེ་ལ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། ཨིན་ཇི་ཚིག་སེ་ཀུ་ལར་ཨེ་ཐིག་སི་ཟེར་ཁོ་བེད་སྤྱོད་བཏང་བ་ཡིན་ན། ད་ཁོ་བསྒྱུར་དགོས་རེད་བ། ད་ཁོ་བསྒྱུར་དུས་ད་ད་ལྟའི་ཆ་ལ་དྲག་ཤོས་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནས་ཡག་ཤོས་རེད་ཤག་ཟེར་ནས་ད་དེ་བེད་སྤྱོད་བཏང་བསྡད་ཡོད་རེད། དེ་བསྒྱུར་བ་ཡིན་ཙང་དེ་འདྲ་དེ་ཨིན་ཇི་ནས་བསྒྱུར་བ་མེད་ན་ཨེ་ནི་འགྲིག་གི་རེད་པས། འཇིག་རྟེན་མི་ཆོས་ཟེར་ནས་རྦད་འགྲིག་འདུག་བསམ་གྱི་ཡོད་རེད་ངས། ལགས་ལགས་སེ། དགེ་བཤེས་ལགས་ངས་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་ད་རིང་གི་ལས་རིམ་འདིའི་ཐོག་ནས་ང་ཚོ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དགོངས་གཞི་འདི་དང་འབྲེལ་བྱས་ཨ་ནི་མ་འོངས་པ། ད་ད་ལྟའི་ཆ་ལ་ཡ་ཨེམ་རི་ནང་ལ་ཡ་བསྟི་གནས་ཁང་གསར་འཛུགས་དང་རིམ་པས་ཨ་ནི་ཅིག་ལས་རིམ་ག་རེ་ཡོང་གི་ཡོད་མེད་དེ་གའི་ཐོག་ལ་ཡ་ཨ་ནི་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།